ན་མོ་ལྷ་ཡི་སྐད་དང་ཀླུ་དང་བདུད་ཀྱི་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་སྐད་ཀྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ། ཉན་པ་དང་། བསམ་པ་དང་སྒོམ་པའི་རིམ་པ་སོགས་ལ་རིམ་གྱིས་འཇུག་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་ནི་ཆོས་བྱང་ཆུབ་ལམ་རིམ་ནས་འབྱུང་བ་ལྟར་གསལ་བཏབ་ནས་གསན་པར་ཞུ། འོ་ཡ། ད་དེ་རིང་ང་ཚོ་ཡང་བློ་སྦྱོང་ཚིགས་བརྒྱད་མ་དེ་མ། དེ་རིང་འགོ་ཚུགས་ནས་མ་ཚིག་དོན་ཞུ་ཡ་བྱེད། ད་དེ་ཡང་དང་པོ་ང་ཚོ་དེ་འདྲ་རེད་ད། ཆོས་འཆད་ཉན་ག་འདྲ་ཅིག་ཡིན་ན་འདྲ། ཆོས་དགེ་བ་ག་འདྲ་ཅིག་ཡིན་ན་འདྲ། ཆོས་དང་ཆོས་སུ་འགྲོ་མ་འགྲོ་དེ། ང་རང་ཚོ་ཀུན་སློང་ལ་རག་ལས་པ་རེད་བ། དེ་འདྲ་ཡིན་ཙང་ཁོ་ཆོས་བྱེད་ཡ་དེ་གཅིག་པ་ཡིན་ན་ཡང་། དཔེར་ན་ངག་ཐོག་ནས་གཟུངས་སྔགས་འདྲ་ཅིག་མ་ཎི་བགྲང་དགོས་ན་འདྲ། དམིགས་བརྩེ་མ་བགྲང་དགོས་ན་འདྲ། བཛྲ་གུ་རུ་འདྲ་ཞིག་བགྲང་དགོས་ན་འདྲ། ལུས་མགོ་ནས་ཕྱག་འཚལ་བ་སྐོར་ར། ཁོ་དགེ་བའི་བྱ་བ་ག་འདྲ་བྱས་པ་ཡིན་ན་ཁོ་རླབས་ཆེ་ཆུང་དེ། བྱ་བ་གཅིག་པ་ཡིན་ན་ཡང་རླབས་ཆེ་ཆུང་དེ་སོ་སོ་ཀུན་སློང་ལ་རག་ལས་པ་རེད་དོ། དཔེར་ན་སོ་སོའི་ཀུན་སློང་དེ་སྐྱེས་བུ་ཆུང་ངུ་གི་བསམ་པ་འདྲ་ཅིག་མ་གཏོགས་ཟིན་མེད་ན། ཨ་ནི་ཆོས་ག་འདྲ་བྱས་པ་ཡིན་ན་སྐྱེས་བུ་ཆུང་ངུ་གི་ཆོས་ཟེར་ཡ་དེ་ཆགས་འདྲ། དཔེར་ན་དེ་ཡང་ཀུན་སློང་སྐྱེས་བུ་ཆུང་ངུ་ཙམ་ཡང་མ་ཟིན་པ་ཅིག་འཇིག་རྟེན་ཆོས་བརྒྱད་དང་དེ་འདྲའི་གི་དབང་དུ་ཕྱིན་པ་ཡིན་ན། ཨ་ནི་ང་ཚོ་བྱེད་ཡ་དེ་ཁོ་དགེ་བའི་གི་རྣམ་པ་ཅིག་ཡིན་ན་ཡང་། ཨ་ནི་ཆོས་སུ་འགྲོ་དགོས་ཡ་མ་རེད་བ། ཚེ་འདི་སྣང་གི་ཆེད་དུ་རང་བྱས་པ་ཡིན་ན། ཨ་ནི་ཆོས་སུ་འགྲོ་ཁག་པོ་བྱེད་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་ཆོས་སུ་འགྲོ་བ་བྱེད་པ་ལ་དང་པོ་ཀུན་སློང་མ་མཐའ་ཡང་། ཨ་ནི་འཇིག་རྟེན་ཕྱི་མ་ཕན་ཆད་ལ་སོ་སོ་ཕན་ཆད་ལ་ཡ་ཕན་ཐབས་ཀྱི་བསམ་བློ་ཡི་འཁོར་དགོས་རེད། དེ་ཡང་སྐྱེ་བ་རྗེས་མ་ངན་སོང་སོགས་ལ་ཅིག་མི་སྐྱེ་ཡག་གི། ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ཨ་ནི་དངོས་ཐོག་གི་ན། ཨ་ནི་ཆོས་ག་རེ་བྱས་པ་ཡིན་ན་སྐྱེས་བུ་ཆུང་ངུ་གི་ཆོས་ཆགས་པ་རེད། ད་ཁོ་ཆོས་རང་ཆགས་པ་རེད། ད་དེ་ནང་ནས་ཆུང་ཤོས་འདྲ་དེ་རེད་ད། དམ་པའི་གི་ཆོས་ནང་ནས་ཀུན་སློང་འདྲ་དེ་དམའ་ཤོས་ཀྱི་དེ་བརྩི་དགོས་རེད། སོ་སོ་སྐྱེ་བ་རྗེས་མ་དེ་ངན་སོང་ལ་ཟག་མ་འགྲོ་ཡ། མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་གི་བསམ་པ། དེ་འདྲའི་གི་དོན་གཉེར་གྱི་བསམ་པ་ཅིག་གི་ཐོག་ནས་ཟིན་པའི་སྟེང་ནས་ཆོས་ག་འདྲ་བྱས་པ་ཡིན་ན་སྐྱེས་བུ་ཆུང་ངུ་གི་ཆོས་ཆགས་པ་རེད། ཁྱེད་རང་གི་དགེ་རྩ་ག་འདྲ་བསགས་པ་ཡིན་ན་ཡང་ན་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་གི་རྒྱུ་ཆགས་དགོས་རེད། ཁོང་ཁྲོ་སོགས་ཀྱིས་མ་འབྱུང་ན། ད་དེ་ནི་སྐྱེས་བུ་འབྲིང་གི་བསམ་པ་ཟེར་ཡ་རྒྱུ་རེད། ད་ངན་སོང་གསུམ་ཙམ་དུ་མ་ཟད་པ། མངོན་མཐོ་ལྷ་མིའི་གོ་འཕང་ཙམ་དུ་མ་ཟད་པ། ད་ག་རེ་ཟེར་གི་རེད། ངན་སོང་གི་སྡུག་བསྔལ་ཙམ་དུ་མ་ཟད་པ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མཐའ་དག་ལ་འཇིགས་སྐྲག་སྐྱེས་ནས། འཁོར་བའི་གི་སྡུག་བསྔལ་སྤྱི་དང་བྱེ་བྲག་ལ་འཇིགས་སྐྲག་ཅིག་སྐྱེས་ནས། ཨ་ནི་འཁོར་བའི་སྡུག་བསྔལ་མཐའ་དག་ལ་བྲལ་ནས། ཨ་ནི་གཏན་གྱི་བདེ་བ་ཐར་པ་དོན་དུ་གཉེར་བའི་བློ་བཅོས་མ་ཡིན་པ་ཅིག་ཀུན་སློང་ཡོད་ན། ཨ་ནི་སོ་སོ་གི་དགེ་བའི་བྱ་བ་ཚང་མ་ལོ་ཡ་ཨ་ནི་ཐར་པའི་གི་རྒྱུ་ལ་འགྲོ་དགོས་རེད། སྐྱེས་བུ་ཆུང་ངུ་དང་བཟང་པ་ཟེར་ཡ་དེ་རེད། འོ། སྐྱེས་བུ་ཆུང་ངུ་དང་ཐུན་མོང་བསམ་པ་ཡ་ལབ་ཆོག་གི་རེད། ཐུན་མོང་བ་ཟེར་དགོས་ཡ། དེ་འདྲ་ཅིག་ལ་ངས་སྦྱང་དགོས་རེད། སྐྱེས་བུ་ཆུང་ངུ་བསམ་པ་ཡ་སྦྱང་དགོས་རེད། ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་མ་ཤེས་ན་འཁོར་བ་གི་སྡུག་བསྔལ་ལས་འཇིགས་སྐྲག་ཡོང་གི་མ་རེད་བ། འཁོར་བའི་སྡུག་བསྔལ་མཐའ་དག་ལ་འཇིགས་སྐྲག་མེད་ན་གཞན་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་བྲལ་འདོད་ཀྱི་སྙིང་རྗེ་ཡོང་ཐབས་ཡོད་མ་རེད་བ། དེ་འདྲ་ཡིན་ཙང་དེ། བསྐྱར་ཁོ་ཕ་གི་ལས་སྡུག་བསྔལ་ལས་འཇིགས་སྐྲག་བྱེད་སྟངས་དེ་རིམ་པས་རིམ་པས་རིམ་པས་ཁོ། འཛིན་གྲྭ་འདྲ་མ་སོང་ན་རིམ་པས་ཡོད་རེད་ཁོ། ཨ་ནི་དོན་གཉེར་གྱི་བློ་དེ་ཡ་ད་ག་རང་། ཅིག་མངོན་མཐོ་ལྷ་མིའི་གོ་འཕང་དོན་དུ་གཉེར་མ་ཐུབ་མཁན་ཅིག་གིས་ཐར་པ་དོན་དུ་གཉེར་ཤེས་ཀྱི་མ་རེད། ཐར་པ་དོན་གཉེར་གྱི་བློ་མེད་མཁན་ཅིག་གིས་གཞན་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་ས་ལ་འགོད་ཡ་གི་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཁོ་ཚོ་གསུམ་དེ་རྒྱུ་འབྲས་ཆགས་བསྡད་ཡོད་རེད། དང་པོ་བློ་སྦྱངས་པའི་རིམ་པ་སོགས་འདྲ་དེ་དང་པོ། ཨ་ནི། ངན་སོང་གི་སྡུག་བསྔལ་ལས་ཐར་འདོད་ཀྱི་བསམ་བློ་གཅིག་དང་། མངོན་མཐོ་ལྷ་མིའི་གོ་འཕང་ཐོབ་འདོད་ཀྱི་བསམ་བློ་གཅིག་གི་ཐོག་ནས་བྱས། དེ་ཡང་ཁོ་སོ་སོ། སྟན་ཐོག་གཅིག་གི་སྟེང་ལ་རེད་ད། ང་ཚོ་ཆོས་ཀུན་སློང་བཅོས་སྟངས་རིམ་པ་འདྲ་དེ་དང་པོ་སྐྱེས་བུ་ཆུང་ངུ་གི་བསམ་བློ་དེ་བཅོས། ཨ་ནི་རིམ་པ་གཉིས་པ་དེ་ལ་ཡ་ཨ་ནི་སྐྱེས་བུ་འབྲིང་གི་བསམ་བློ་དེ་བཅོས། དེ་ནས་ཐ་མ་སྐྱེས་བུ་ཆེན་མོ་གི་བསམ་པ་དེ་བཅོས་ནས་ཁོ་ཉི་མ་རེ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 ་གི་ཁོ། ཉམས་ལེན་ཡིན་ན་འདྲ། ཨ་ནི་རྟོགས་པ་རྒྱུད་ལ་ཚད་ལྡན་ཅིག་སྐྱེས་པའི་སྐབས་ལ་ཡ་ད་ག་རེད། དང་པོ་སྐྱེས་བུ་ཆུང་ངུ་གི་བསམ་པ་དེ་རྟོགས་པ་རྒྱུད་ལ་སྐྱེས། ཨ་ནི་བསམ་པ་སྐྱེས་བུ་འབྲིང་དང་ཐུན་མོང་བའི་བསམ་པ་དེ་རྟོགས་པ་སྐྱེས། ཨ་ནི་སྐྱེས་བུ་ཆེན་པོ་བྱང་ཆུབ་ཀྱི་སེམས་དེ་སྐྱེ་ཐུབ་པ་ཡོང་གི་ཡོད་རེད། ད་ང་ཚོ་ཉམས་ལེན་བྱེད་པའི་སྐབས་ལ་ཡ་ད་ག་རང་ཁོ་ཐུན་རེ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 ་ནང་ལ་ཡ། ཀུན་སློང་བཅོས་དུས་སྒང་ལ་རིམ་པ་གསུམ་རིམ་པས་བྱས་ནས་ཨེ་འགྲོ་ལྟ་དགོས་རེད། དང་པོ་ངན་སོང་གི་སྡུག་བསྔལ་ལས་འཇིགས་སྐྲག་གི་བློ་ཅིག་སྐྱེས། ཨ་ནི་དེ་ལ་ཡ་ཐར་ཡ་སྐྱེ་བ་རྗེས་མ་ལྷ་མིའི་གོ་འཕང་ཐོབ་པར་ཤོག་བསམ་པ་ཅིག་དེའི་ཆེད་དུ་ངས་ཆོས་ཉན་གི་ཡོད། བསམ་གི་ཡོད། སྒྲུབ་གི་ཡོད་བསམ་པ། ཡང་རིམ་པ་གཉིས་པ་དེ་ལས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ཙམ་དེ་ཕན་གི་མི་འདུག་བ། ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མཐའ་དག་ལས་མ་གྲོལ་ན་ཐབས་མི་འདུག་བསམ། འཁོར་བ་ལས་སྡུག་བསྔལ་གྱི་རང་བཞིན་རེད་ཤག་བསམ་ནས། ཨ་ནི་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་བསམ། དེ་ནས་གཏན་གྱི་བདེ་བ་ཐར་པ་ཐོབ་པར་ཤོག་བསམ་པའི་སྨོན་ལམ་བརྒྱབ། འདུན་པ་བཅངས། ཨ་ནི་ཐར་པ་ཐོབ་པའི་ཆེད་དུ་ངས་ཆོས་ག་རེ་ཡིན་ན་དེ་བྱེད་ཀྱི་ཡིན་བསམ་པའི་ཀུན་སློང་དེ་བཅོས། ད་རང་ཉིད་འཁོར་བ་ལས་ཐར་ན་ཡང་རང་ལས་གཞན་པའི་མ་རྒན་སེམས་ཅན་ཐམས་ཅད་ཨ་ནི་འཁོར་བའི་སྡུག་བསྔལ་རྒྱ་མཚོ་ཆེན་པོ་ལས་ལྷག་དེ་ན་དེ་རང་ཉིད་ཐར་པ་ཡིན་ན་ཡང་མ་རྒན་སེམས་ཅན་ཐམས་ཅད་ཡལ་བར་དོར་ན་ཤིན་ཏུ་མི་རིགས་པ་རེད་འདུག་བསམ་ནས། ཨ་ནི་རང་ལས་གཞན་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སྙིང་རྗེ་བྱེད་ཡ་དང་། ད་ཁ་སང་ངས་ཞུས་པ་ནང་བཞིན་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་སྙིང་རྗེ་ལྷག་བསམ་བར་དུ་མ་རིམ་པས་བསྒོམ། དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག། མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅིས་ཀྱང་ཐོབ་པར་ཤོག་བསམ་ཡ། དེ་བྱང་ཆུབ་ཀྱི་སེམས་སྒོམ་ཟེར་ན་འདྲ། སྐྱེས་བུ་ཆེན་པོའི་གི་བསམ་པ་ཟེར་ན་འདྲ། འོ་དེ་རེད། དེ་འདྲའི་གི་བྱང་ཆུབ་ཀྱི་དགེ་རྩ་ག་འདྲ་བསགས་པ་ཡིན་ན་ཡང་ཧ་ཅང་གི་རླབས་ཆེན་པོ། ཁོ། ཕ་གི་ལ་ང་ཚོ་མ་ཎི་རེ་རྐང་གཅིག་མ་ཚད་མ་འདོན་ན་ཡང་ཁྱེད་རང་དགེ་རྩ་དེ་རླབས་ཆེན་པོ་ཆགས་འགྲོ་གི་རེད། ཧ་ཅང་གི་ཆེན་པོ། ག་རེ་ཟེར་ན་དམིགས་པ་རྒྱ་ཆེན་པོ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་དམིགས་པ་རེད་བ། ཐོབ་བྱ་མཐར་ཐུག་རྫོགས་པའི་སངས་རྒྱས་གོ་འཕང་ལ་དམིགས་པ་རེད་བ། ཧ་ཅང་གི་དཔེ་བཅོས་ནས་ལོག་ལྟ་དང་ཁོང་ཁྲོ་གི་མ་འབྱུང་ན། དགེ་རྩ་དེ་ཁོ་དམིགས་ནས་ཟད་འགྲོ། ཀུན་སློང་གིས་ཟིན་པའི་ཁོ་ཟས་ཁམ་གཅིག་ཙམ་སྦྱིན་པ་བཏང་ཡ་དགེ་བ་ཡིན་ན་འདྲ། ཚུལ་ཁྲིམས་སྣ་གཅིག་བསྲུངས་པ་ཡིན་ན་འདྲ། མཚན་སྔགས་སྣ་གཅིག་བགྲངས་པ་ཡིན་ན་འདྲ། དགེ་རྩ་རླབས་ཆེན་པོ་ཞེ་པོ་ཅིག་བསགས་འགྲོ་གི་རེད། དཔེར་ན་ང་ཚོ་བྱང་ཆུབ་སེམས་ཀྱིས་མ་ཟིན་པའི་དགེ་རྩ་དེ་ཆུ་ཐིགས་ལྟ་བུ་ཅིག་རེད། ཆུ་ཐིགས་པ་གཅིག་པ། ཁོ་ཟུར་དུ་བཞག་ན་སྐམ་འགྲོ་ཡ་རེད་བ། བྱང་ཆུབ་སེམས་ཀྱིས་ཟིན་པའི་དགེ་རྩ་དེ་ཆུ་ཐིགས་པ་གཅིག་དེ་རྒྱ་མཚོ་ཆེན་པོ་ནང་བླུགས་པ་ལྟ་བུ་ཅིག་རེད། ཆུ་ཐིགས་པ་གཅིག་དེ་རྒྱ་མཚོ་དང་འདྲེས་ཚར་ན་རྒྱ་མཚོ་མ་ཟད་བར་དུ་ཆུ་ཐིགས་པ་དེ་ཚོ་ལོགས་སུ་སྐམ་འགྲོ་གི་ཡོད་མ་རེད་བ། ད་ག་ནང་བཞིན་སོ་སོ་གི་ཀུན་སློང་དགེ་བ་དེ་བྱང་ཆུབ་སེམས་ཀྱིས་ཟིན་པ་ཡིན་ན། ཨ་ནི་བྱང་ཆུབ་མ་ཐོབ་བར་དུ་དགེ་རྩ་དེ་ཟད་འགྲོ་གི་ཡོད་མ་རེད། དགེ་རྩ་དེ་གི་རྣམ་སྨིན་ག་ཚོད་ལོངས་སྤྱོད་ན་ཡང་ཟད་ཡ་ཡོད་མ་རེད། ད་ལོག་ལྟ་དང་ཁོང་ཁྲོ་གིས་བཅོམ་པ་དེ་ཁོ་དམིགས་བསལ་ཁོ་རྫོགས་ཡ་ཡོད་རེད་མ་གཏོགས། ལོག་ལྟ་དང་ཁོང་ཁྲོ་གིས་བཅོམ་མ་སོང་ན། བྱང་ཆུབ་སེམས་ཀྱི་དགེ་རྩ་དེ་བྱང་ཆུབ་མ་ཐོབ་ཀྱི་བར་དུ་མི་ཟད་པ་ག་ཚོད་ལོངས་སྤྱོད་ན་ཡང་ཟད་པ་མེད་པར་གོང་དུ་འཕེལ་འགྲོ་བ་དེ་འདྲ་ཡིན་གསུང་གི་རེད། དེ་འདྲ་ཡིན་ཙང་ང་ཚོ་ད་ལྟ་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པ་མི་ཆོག། གང་ཟག་ཐེག་པ་ཆེན་པོའི་གྲོལ་དུ་ཚུད་པ་ཅིག་དགོས་གསུང་གི་འདུག་བ། བླ་མ་གོང་མ་ཚོས་དངོས་གནས་འདི་རེད། ཆོས་ཐེག་པ་ཆེན་པོའི་ཆོས་ཆགས་དུས་དེ་དཔེར་ན་བློ་སྦྱོང་ཉམས་ལེན་འདི་ཤོ་ལོ་ཀ་བྱས་འདུག་བ། དེ་ཧ་ཅང་གི་དཔེ་ཆོས་ཐེག་པ་ཆེན་པོའི་ཆོས་རེད། བསམ་གྱིས་མི་ཁྱབ་པ་ཅིག་རེད་དེ། ཁོ་ཆོས་འཆད་ཉན་བྱེད་ཡ་དེ་ཐེག་པ་ཆེན་པོ་ཡིན་ན་ཡང་། ང་རང་ཚོ་ཆོས་འཆད་ཉན་བྱེད་མཁན་དང་ཉན་བསམ་བྱེད་མཁན་ཚོ་གི་ཀུན་སློང་འདི་མ་དག་པ་ཡིན་ན། གང་ཟག་དེ་ཐེག་པ་ཆེན་པོའི་གྲལ་དུ་ཚུད་མ་སོང་བ། ཉན་ཡ་དེ་ང་ཚོ་ཐེག་པ་ཆེན་པོའི་ཆོས་བྱང་ཆུབ་སེམས་ཀྱི་ཉམས་ལེན་སྐོར་བྱས། ཨ་ནི་སོ་སོ་གང་ཟག་དེ་གི་ཀུན་སློང་དེ་ཐེག་པ་ཆེན་པོའི་ཆོས་ཀྱི་ཀུན་སློང་དེ་མེད་པ་ཡིན་ན། ཨ་ནི་འགྲིག་གི་ཡོད་མ་རེད། ཆོས་ཐེག་པ་ཆེན་པོ་ཡིན། ཆོས་ཡིན་པ་མི་ཆོག་གི་ཟེར། གང་ཟག་ཐེག་པ་ཆེན་པོའི་གྲལ་དུ་ཚུད་པ་ཅིག་དགོས་ཟེར་ཏེ། ད་ང་ཚོ་ཆོས་འཆད་ཉན་བྱེད་ཡག་གི་ཀུན་སློང་དེ་ངེས་པར་དུ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་ཉན་དགོས་ཡ་དེ་འདྲ་རེད་ཟེར། ད་ག་འདུག་ཆོས་འཆད་ཉན་བྱེད་པ་ཙམ་དུ་མ་ཡིན་པར་ཆོས་དགེ་བ་ག་འདྲ་ཅིག་བྱེད་པའི་སྐབས་ལ། བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་མ་མཐའ་ཚུན་ཆད་ཅིག་ཨེ་སེམས་མི་སེམས་བལྟས་ནས་ཨུ་ཚུགས་རྒྱག་དགོས་རེད། ཁོ་ཆོས་བྱས་བསྡད་པ་གང་ཞིག་ལ་རླབས་ཆེན་པོ་སྤུས་དག་པོ་རྒྱ་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་ཆགས་འགྲོ་དགོས་རེད་བ། འོ་དེ་འདྲ་ཡིན་ཙང་ང་ཚོ་དེ་ཀུན་སློང་གི་རིམ་པ་དེ་འདྲ་ཞིག་ཆོད་ཡ་བྱེད། ད་ཁ་སང་ང་ཚོ་འདི་ཤོ་ལོ་ཀ་དང་པོ་དེ་མར་ཚིག་ཐོག་ཞུས་པ་ཡིན་ན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། ཤོ་ལོ་ཀ་དང་པོ་དེ་གིས་ག་རེ་བསྟན་གྱི་ཡོད་རེད་ཟེར་ན། བྱང་ཆུབ་ཀྱི་སེམས། དེ་ཡང་དེ་ནི་ཆུ་མཚོ་ལྟ་བུའི་བྱང་ཆུབ་ཀྱི་སེམས་ཁ་སང་། མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་བསམ་པ། སེམས་ཅན་ཐམས་ཅད་ཀྱི་སངས་རྒྱས་ཀྱི་གོ་འཕང་ངས་སྒྲུབ་ཀྱི་ཡོད་བསམ་པ། སོ་སོ་གི་དགེ་རྩ་ག་འདྲ་བྱས་པ་ཡིན་ན་ཡང་དེ་དགེ་རྩ་ཚང་མ་ལོ། མ་གྱུར་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ངས་སྒྲུབ་ཀྱི་ཡོད་བསམ་པ། དེ་གི་རྒྱུར་འགྱུར་བར་ཤོག་བསམ་པ། ཀུན་སློང་དེ་འདྲ་ཡོད་པ་ཡིན་ན། ཨ་ནི་ཧ་ཅང་གི་དཔེ་དགེ་རྩ་རླབས་ཆེན་པོ་ཆགས་དགོས་རེད། ག་རེ་གསུང་གི་རེད་ཟེར་ན། བདག་ནི་སེམས་ཅན་ཐམས་ཅད་ལ། དོན་བྱ་ཡུལ་གྱི། བདག་ནི་ཟེར་དུས་སོ་སོ་ལ་དགོས་རེད། བདག་ནི། དོན་བྱ་ས་གི་ཡུལ་དེ་ག་རེ། སེམས་ཅན་ཐམས་ཅད་ལ་ཟེར་དགོས་རེད། རང་ལས་གཞན་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ། ཨ་ནི་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་གྱི་མཆོག་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ངས་སྒྲུབ་ཀྱི་ཡིན་གསུང་གི་ཡོད་རེད། བྱས་ཙང་ཁ་སང་ང་ཚོ་ཆུ་མཚོ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་རང་གི་སྔོན་ལ་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་འདོད་ཀྱི་བློ་དེ་རེད་བ། རྒྱལ་བུ་ལྟ་བུའི་བྱང་ཆུབ་ཀྱི་སེམས་ཟེར་དེ་སྔོན་ལ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ། རང་སངས་རྒྱས་གོ་འཕང་ཐོབ་ཟིན་པའི་འོག་ཏུ་ནི་སེམས་ཅན་སངས་རྒྱས་ས་ལ་བཀོད་ཀྱི་ཡིན་བསམ་པ་དེ་རེད་བ། བདག་གཞན་ཐམས་ཅད་མཉམ་དུ་འཚང་རྒྱ་འདོད་ཀྱི་བློ་དེ་ལ་བསྙེན་པ་ལྟ་བུའི་བྱང་ཆུབ་ཀྱི་སེམས་ཟེར། དེ་ནང་ནས་ཆེས་མཆོག་ཏུ་གྱུར་པ་དེ་ཆུ་མཚོ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ། རང་ཡལ་བར་དོར་བའི་བློ་ཚབས་ཆེན་པོ་དེ་གཞན་གཅེས་པར་འཛིན་པའི་བློ་ཤུགས་དྲག་པོ་ཡོད་པའི་དེ་འདྲ་ཡིན་ཙང་ཨ་ནི་རང་ཡལ་བར་དོར་ནས་མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཀྱི་ཡིན་བསམ་པའི་བློ་དེ་རེད་བ། དེ་ཡིན་ཙང་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་ཟེར་དེ་སངས་རྒྱས་ཀྱི་གོ་འཕང་དེ་རེད། སྐྱེ་བ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་གྱི་མཆོག་ཟེར་དེ། ང་ཚོ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་དེ་ང་ཚོ་མངོན་མཐོ་ལྷ་མིའི་གོ་འཕང་ཡང་བཞག་ཆོག་གི་རེད། གནས་སྐབས་ཀྱི་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སེམས་ཅན་ཐམས་ཅད་མངོན་མཐོ་གི་གོ་འཕང་ལ་བཀོད་པ། ཡིད་བཞིན་ནོར་བུ་ལས་ལྷག་པའི་གོ་འཕང་གཅིག་ག་རེ་རེད། རང་ལས་གཞན་པའི་སེམས་ཅན་ཐམས་ཅད་ཐར་པའི་གོ་འཕང་གཏན་གྱི་བདེ་བ། ཐར་པའི་གོ་འཕང་ཡང་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་རེད། དོན་མཆོག་རེད། ད་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་ཏུ་གྱུར་པ་རྨད་དུ་བྱུང་བ་བླ་ན་མེད་པ་དེ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་རེད། དེ་རིང་ཙང་སྐབས་འདིར་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་གྱི་མཆོག་ཟེར་ཏེ། མངོན་མཐོ་ལྷ་མིའི་གོ་འཕང་། དེ་ནས་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དེ་ཚང་མ་ལོ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་རེད་ཡོད་རེད། དེ་ཐམས་ཅད་ཀྱི་ནང་ནས་མཆོག་ཟེར་དགོས་ཡ་ག་རེ་ཟེར་ན་རང་ལས་གཞན་པའི་སེམས་ཅན་ཐམས་ཅད་ཀྱི་དོན་ཡིན་ཙང་དོན་མཆོག་ཆགས་འགྲོ་དགོས་རེད། འོ་དེ་རེད། དེ་ཡིན་ཙང་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་ཟེར་དོན་གྱི་མཆོག་མཐར་ཐུག་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ངས་སེམས་ཅན་ཐམས་ཅད་ལ་སྒྲུབ་ཀྱི་ཡིན་ཟེར་དེ་འདྲའི་གི་བསམ་པ་ཡིས་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་འདོད་ཀྱི་བསམ་པ་དེ་དུས་རྟག་ཏུ་ནམ་ཡང་ཨ་ནི་ཁ་མ་བྲལ་བར་རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ལ་འགོད་འདོད་ཀྱི་བློ་གཅེས་པ་དེ་གི་དེ་གཞན་གཅེས་འཛིན་གྱི་བློ་གི་ཉམས་ལེན་བྱེད་ཀྱི་ཡིན་གསུང་དགོས་དེ་རེད། ད་ང་ཚོ་འདི་ཚིག་འགྲེལ་རྒྱབ་སྟངས་ཨ་འདྲ་ཡོད་རེད། ད་ཡང་ཡིད་བཞིན་ནོར་བུ་ཟེར་མཁན་དེ་སྤྱིར་བཏང་ཁ་ཐུག་ཁོ་ར་ཚིག་བྱས་པ་ཡིན་ན་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སངས་རྒྱས་གོ་འཕང་དེ་རེད་བ། ཡིན་ན་འདི་བླ་མ་ཚོ་གི་མ་གསུང་ཆོས་ཀྱི་གསུང་རྒྱུན་ལ་ཡ་ཨ་ནི་དོན་བྱ་ཡུལ་གྱི་སེམས་ཅན་ཡང་ཡིད་བཞིན་ནོར་བུ་ལས་ལྷག་པ་བལྟ་དགོས་རེད་ཟེར་གྱི་བ་འདྲ་ཕར་འགྲེལ་ཡ་ཡོད་རེད། རང་ལས་བདག་ནི་ཟེར་དུས་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་སོ་སོ་བྱས། བདག་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པ་ལྟ་བ་བྱས། ཡིད་བཞིན་གྱི་ནོར་བུ་ཟེར་ཏེ་སྤྱིར་བཏང་ང་ཚོ་ཁུ་པ་གི་ལས་རིག་བྱེད་ཀྱི་རིགས་བརྗོད་ཀྱི་གཏམ་བརྗོད་ཀྱི་ནང་ལ་ཡ་གཅིག་ཨ་ནི་སྤྲོ་བ་ལན་གསུམ་དང་ཆད་པ་ལན་གསུམ་བྱས་ནས་ནོར་བུ་རིན་པོ་ཆེ་སྦྱོང་མཁན་གྱི་ནོར་བུ་མཁན་གྱི་སྤྲོ་བ་ལན་གསུམ་དང་ཆད་པ་ལན་གསུམ་བྱས། ཨ་ནི་ནོར་བུ་དེ་ཡི་གེ་རྒྱལ་མཚན་གྱི་རྩེ་མོ་ལ་བཏགས་ནས་ཨ་ནི་གསོལ་བ་བཏབ་པ་ཡིན་ན་སོ་སོ་གི་ཚེ་འདི་གི་འདོད་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་ཀྱི་རེད་ཟེར་གི་ཡིད་བཞིན་ནོར་བུ་ཟེར་དེ་རེད་བ། རེད་དེ་ཁོ་ག་རེ་ཟེར་ན་ཁོ་ཚེ་འདི་གི་སོ་སོ་ཟ་གོས་གཏམ་སྙན་གྲགས་ཡོང་ཡག་གི་མ་གཏོགས་དེ་ལས་ལྷག་པ་ངན་སོང་གི་སྡུག་བསྔལ་ལས་སྐྱབས་ཐུབ་ཡག་གི་ནུས་པ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ཁོ་མངོན་མཐོ་ལྷ་མིའི་གོ་འཕང་ལ་ཡང་བཀོད་ཐུབ་ཡག་གི་ནུས་པ་མེད་པ་རེད། དེ་འདྲ་ཡིན་ཙང་ད་སེམས་ཅན་ཟེར་མཁན་དེ་ཡིད་བཞིན་ནོར་བུ་ལས་ལྷག་པ་ག་རེ་རེད། སོ་སོ་གི་ངོས་ནས་བྱས་པ་ཡིན་ན་ཡང་། དོན་བྱ་ཡུལ་གྱི་སེམས་ཅན་ཡང་ཡིད་བཞིན་ནོར་བུ་ལས་ལྷག་པ། དོན་བྱ་ཡག་གི་ཁོང་ཚོ་ལ་སྒྲུབ་ཡག་གི་དོན་བྱ་ཡག་གི་མཐར་ཐུག་གི་གོ་འཕང་ཨ་ནི་སངས་རྒྱས་གོ་འཕང་དེ་ཡིད་བཞིན་ནོར་བུ་ལས་ལྷག་པ་ཟེར་གཉིས་ཀ་ལ་འགྲེལ་བཤད་སྐྱོན་དགོས་རེད། དོན་བྱ་ཡུལ་གྱི་སེམས་ཅན་རེ་རེ་ནས་བྱས་ཏེ་ཡིད་བཞིན་ནོར་བུ་ལས་ལྷག་པ་བལྟ་དགོས་རེད། ལྟ་ཚུལ་དེ། ང་ཚོ་ཡིད་བཞིན་ནོར་བུ་ཟེར་ཡ་དེ་ཞེ་པོ་ཅིག་རྩ་བ་ཆེན་པོ་རེད་དེ། ཡིད་བཞིན་ནོར་བུ་བརྒྱ་ཕྲག་སྟོང་ཕྲག་མང་པོ་ཡོད། དེ་ལས་སོ་སོ་སེམས་ཅན་གཅིག་རྩ་བ་ཆེ་བ་ཡོད་རེད་གསུངས་རེད། སོ་སོ་གི་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་པ་ལ་ཡང་ཡིད་བཞིན་ནོར་བུ་ལས་སེམས་ཅན་དེ་ལྷག་པ་རེད་གསུངས་རེད། ཡིད་བཞིན་ནོར་བུ་ལ་ག་ཚོད་ཅིག་བྱས་པ་ཡིན་ནའི་ཁོ་ལ་ཡ་གཅིག་གསོལ་བ་བཏབ་ཀྱི་རྒྱལ་མཚན་གྱི་རྩེ་མོ་ལ་མཆོད་ག་རེ་བྱས་པ་ཡིན་ན་ཡང་ཚུར་ཡོང་ཡག་གི་དོན་དག་དེ་ཚེ་འདི་པ་ཙམ་གྱིས་མ་གཏོགས་དོན་འགྲུབ་ཡ་མི་འདུག་བ། སེམས་ཅན་གྱི་ཡིན་ཕྱིན་ཆད་ལ་ཡིད་བཞིན་ནོར་བུའི་ལྷག་སྟངས་ག་འདྲ་རེད་ཟེར་ན། སེམས་ཅན་དེ་ལ་བརྟེན་ནས་སོ་སོ་གི་སྙིང་རྗེ་དང་བྱམས་པ་ལ་སོགས་པ་བསྒོམས་ནས་རང་གི་སངས་རྒྱས་གོ་འཕང་དེ་སེམས་ཅན་ལ་བརྟེན་ནས་ཐོབ་དགོས་ཡོད་རེད། ད་ཁ་སང་མང་པོ་ཞུས་བསྡད་པ་ནང་བཞིན་རེད། སེམས་ཅན་ཟེར་མཁན་དེ་ང་རང་ཚོ་ལྟ་སྟངས་ཅིག་དང་བེད་སྤྱོད་བཏང་སྟངས་ཅིག་དང་ཁོ་པེ་གེ་ལས་ཅིག་རེད་མ་གཏོགས་པ། སེམས་ཅན་ཟེར་མཁན་དེ་ང་རང་ཚོ་བེད་སྤྱོད་ཡག་པོ་ཅིག་བཏང་ཤེས་ན། དེ་ཡིད་བཞིན་ནོར་བུ་ལས་བརྒྱ་འགྱུར་སྟོང་འགྱུར་གྱིས་ལྷག་པ་ཡོད་རེད་ཟེར། སེམས་ཅན་ཟེར་མཁན་དེ་ང་ཚོ་སྙིང་རྗེ་གི་ཡུལ་ལ་བཞག་ནས་སྙིང་རྗེ་བསྒོམས་པ་ཡིན་ན། སོ་སོའི་རྒྱུད་ལ་སྙིང་རྗེ་སྐྱེས་པའི་དམིགས་པ་ཆགས་འགྲོ་གི་འདུག་ཨ། ཨ་ནི་སེམས་ཅན་ཟེར་མཁན་དེ་སྦྱིན་པ་བཏང་ས་གི་ཡུལ་རེད་བ། སྦྱིན་པའི་ཕར་ཕྱིན་རྫོགས་ནས་སངས་རྒྱས་གོ་འཕང་ཐོབ་དགོས་ན་སེམས་ཅན་མ་གཏོགས་ཡིད་བཞིན་ནོར་བུ་ལ་བྱེད་ཡ་གང་ཡང་ཡོད་མ་རེད། སེམས་ཅན་གྱི་སྦྱིན་པ་བཏང་ས་གི་ཡུལ་ལ་བཞག་ནས་སྦྱིན་པ་བཏང་པ་ཡིན་ན་རང་ཉིད་ཀྱི་སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་ས་གི་ཞིང་དེ་སེམས་ཅན་ཆགས་དགོས་ཡོད་རེད། ད་སོ་སོ་བཟོད་པ་བསྒོམས་པའི་བསོད་ནམས་དཔག་ཏུ་མེད་པ་བསགས་དགོས་ཡིན་ན་སེམས་ཅན་གྱི་དགོས་ཀྱི་ཡོད་རེད། དེ་ཡང་སེམས་ཅན་སོ་སོ་ལ་ཚུར་ལྟ་སྟངས་སྡུག་པ་ལྟ་མཁན་གྱི། སྐྱོན་ལྟ་དེ་ངན་གྱི། གནོད་པ་ཅན་དེ་ངན་གྱི། དགྲ་ལྟ་དེ་ངན་གྱི་དགོས་ཀྱི་ཡོད་རེད། བསོད་ནམས་བསགས་པའི་ཡན་ལག་ལ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད་བ། ཁོ་དགྲ་ཅིག་ཡིན་ན་ཡང་ཡིད་བཞིན་ནོར་བུ་ལས་ལྷག་པ་ཅིག་སོ་སོ་བེད་སྤྱོད་བཏང་ཐུབ་ན་བྱེད་ཡ་ཡོད་རེད་བ། བཟོད་པ་སྒོམ་གྱི་ཡིན་ན་སེམས་ཅན་ལ་བཟོད་པ་སྒོམ་ཡ་རེད་མ་གཏོགས་ཡིད་བཞིན་ནོར་བུ་ལ་བཟོད་པ་སྒོམ་ཡ་ཡོད་མ་རེད། བྱམས་པ་ཡིན་ན་རེད། སྙིང་རྗེ་ཡིན་ན་རེད། ལྷག་བསམ་ཡིན་ན་རེད། ད་ཅིག་ལེགས་པའི་བྱ་བ་ཐམས་ཅད། སོ་སོ་གི་ལེགས་པའི་བྱ་བ་ཐམས་ཅད་སྒྲུབ་ས་གི་ཡུལ་དེ་སེམས་ཅན་ཆགས་བསྡད་ཡོད་རེད། ཡིད་བཞིན་ནོར་བུ་ཟེར་མཁན་དེར་སྙིང་རྗེ་ནི་དགོས་ཡ་ཡོད་མ་རེད། བཟོད་པ་ནི་དགོས་ཡ་ཡོད་མ་རེད། ཞེ་དྲག་བེད་སྤྱོད་ཡོད་མ་རེད་ཁོ། ད་པེ་ཤག་འདྲ་པོ་རེད་ཁོ་ཅིག་གནས་སྐབས་ལ་སོ་སོ་དགོས་ཡ་གི་ཅ་ལག་ཅིག་རག་ཡ་གི་ཕན་ཐོགས་ཅིག་མ་གཏོགས་པ། རྒྱ་ཆེན་པོ་ཅིག་གི་ནང་བསམ་བློ་གི་ཐང་ནས་བེད་སྤྱོད་བཏང་ཡ་ཞེ་དྲག་ཡོད་མ་རེད་བ། སེམས་ཅན་ཟེར་མཁན་དེ་ལ་གུས་ཞབས་བྱེད་ཡ་ཡོད་རེད། དད་པ་བྱེད་ཡ་ཡོད་རེད། དག་སྣང་སྦྱང་ཡ་ཡོད་རེད། བསྟོད་ར་བཏང་ཡ་ཡོད་རེད། འོ་དེ་ལ་ཡ་དེ་ནི་ག་རེ་ཟེར་དགོས་རེད། ང་ཚོ་སྙིང་རྗེ་སྒོམ་ཡ་ཡོད་རེད། བཟོད་པ་སྒོམ་ཡ་ཡོད་རེད། སྦྱིན་པ་བཏང་ཡ་ཡོད་རེད། མདོར་ན་སྦྱིན་པ་དང་ཚུལ་ཁྲིམས་དང་ལ་སོགས་པ་བཟོད་པ་དང་ཡོངས་སུ་རྫོགས་པ་དེ་གྲོགས་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་ཙང་། ཨ་ནི་སེམས་ཅན་དེ་ཡིད་བཞིན་ནོར་བུ་ལས་བརྒྱ་འགྱུར་སྟོང་འགྱུར་གྱིས་ལྷག་པ་དེ་འདྲའི་རིགས་པ་དང་ལྡན་པའི་སྒོ་ནས་བལྟ་དགོས་རེད་གསུང་དགོས་རེད། འོ་ད་དེ་ཡིད་བཞིན་ནོར་བུ་ལྷག་པ་ཟེར་དེ་དོན་བྱ་ཡུལ་གྱི་སེམས་ཅན་ལ་སྦྱར་ནས་མར་བསམ་བློ་བཏང་ཡ། འོ་ད་སྐབས་འདི་དུ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་ཟེར་ཡ་དེ་སེམས་ཅན་ལ་ཟེར་གྱི་ཡོད་མ་རེད། སེམས་ཅན་ལ་དོན་སྒྲུབ་ཡ་དེ་ག་རེ་རེད་ཟེར་ན། ཡིད་བཞིན་ནོར་བུ་ལས་ལྷག་པའི་དོན་གྱི་མཆོག་མངོན་མཐོ་ལྷ་མིའི་གོ་འཕང་། མཐར་ཐུག་ཐར་པ་དང་ཐམས་ཅད་ཀྱི་གོ་འཕང་། འོ་དེ་ངས་སྒྲུབ་ཀྱི་ཡིན་གསུང་གི་ཡོད་རེད། ད་ནི་སེམས་ཅན་ཐམས་ཅད་ལ་ཡིད་བཞིན་ནོར་བུ་ལས་ལྷག་པའི་དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཤོ་ལོ་ཀ་དང་པོ་དེ་ཆུ་ཚོད་ལྟ་བུ་བྱང་ཆུབ་ཀྱི་སེམས་ལ་སྦྱར། འོ་དེ་ང་རང་ཚོ་ནམ་རྒྱུན་ཨ་ནི་ག་དུས་ཡིན་ན་ཚིགས་བཅད་ཤོ་ལོ་ཀ་དེ་བཏོན། ཨ་ནི་སྐར་མ་10་15་ལ་སྒོམ་བརྒྱབ། འོ་དེ་འདྲ་བྱས། ད་དེ་ནས་ཚིག་རྐང་གཉིས་པ་དེ་མར་ཞུས་ན། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་སྨད་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཤོ་ལོ་ཀ་གཉིས་པ་དེ་གིས་ག་རེ་གསུང་གི་རེད་ཟེར་ན། ད་ང་ཚོ་དེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་མཁན་ཡིན་ན་འདྲ། ཆོས་ཉམས་ལེན་བྱེད་མཁན་དེ་ལ་ག་རེ་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའི་སྤྱོད་པ་ཡང་གོང་ནས་གོང་དུ་འཕེལ་ཡ་དེ་ཡང་ག་རེ་གིས་འཕེལ་གྱི་རེད་ཟེར་ན། སོ་སོ་གི་གང་དུ་སུ་དང་འགྲོགས་ས་གི་སེམས་ཅན་དེ་ཚོ་རེད། འགྲོགས་ཟེར་དུས་འགྲོགས་ཤེས་བྱེད་ས་གི་སེམས་ཅན་དེ་ལས་ང་ཚོ་ཕན་ཡིན་ན་སྔོན་ལ་ཁོ་ལ་བལྟ་ཐུབ་ཀྱི་རེད། ང་རང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་མར་ཉམས་འགྲོ་ཡིན་ན་སུ་གིས་ཉམས་པ་བྱེད་ཀྱི་རེད། སོ་སོ་ལ་ཁ་ཉམས་ལག་ཉམས་དང་མཉམ་དུ་འགྲོགས་འདྲིས་བྱེད་བསྡད་མཁན་དེ་གིས་ཉམས་པ་བྱེད་ཀྱི་རེད། ཁོང་ཁྲོ་ཡིན་ན་ཡང་སོ་སོ་འགྲོགས་འདྲིས་བྱེད་ཟིན་གྱི་ཁོང་ཁྲོ་ལངས་ཡོང་གི་རེད། ང་རང་ཚོ་སྤྱི་ཚོགས་ནང་ག་འདྲ་ཡིན་ན་སོ་སོ་མཉམ་དུ་ཤི་སྡོད་དགོས་ས། སོ་སོ་མཉམ་དུ་ཡོད་ས་གི་སེམས་ཅན་དེ་གལ་ཆེན་པོ་ཞིག་ཆགས་ཡོད་རེད། ཕན་བདེ་རླབས་ཆེན་པོ་ཞིག་བསྒྲུབས་ན་ཡང་ངའི་ལག་པ་བརྙབ་ས་དེ་རེད། འགྲོགས་འདྲིས་བྱེད་ས་གི་སེམས་ཅན་དེ་རེད། གཅིག་མ་འགྲིག་པ་ཞིག་བྱུང་ན་ཡང་། འགྲོགས་འདྲིས་བྱེད་ས་གི་སེམས་ཅན་དེ་དང་མ་འགྲིག་པ་བྱུང་གི་རེད། བྱང་ཆུབ་སེམས་དེ་གོང་དུ་སྤེལ་ན་ཡང་གཙོ་བོ་དང་པོ་འགྲོགས་འདྲིས་བྱེད་ས་སེམས་ཅན་དེ་ལ་གལ་ཆེ་བ་ཡོད་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ཡག་གང་ག་དེ་གིས་ཉམས་འགྲོ་གི་ཡོད་རེད། ད་ང་རང་ཚོ་ནམ་རྒྱུན་འགྲོགས་འདྲིས་བྱེད་ས་གི་གང་ཟག་དེ་སེམས་ཅན་དེ་ཁོར་ཡུག་དེ་དཔེ་གལ་ཆེན་པོ་ཆགས་ཡོད་རེད། ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་དེ་ལ་ཡ་གཤིས་ཀ་སྡུག་པ་གཅིག་ག་རེ་ཡོད་རེད་ཟེར་ན། ཕལ་ཆེར་ད་ལྟ་དུད་འགྲོ་དེ་མི་གཉིས་ནང་ཕལ་ཆེར་མི་སྐྱོ་བ་ཡོད་རེད། དུད་འགྲོ་དེ་ཚོ་ཏོག་ཙམ་ཨོ་ཙི་ཡག་པོ་ཡོད་རེད། ད་ཁོང་ཚོ་ག་ཚོད་འགྲོགས་འདྲིས་བྱེད་ས་དེ་ལ་ཡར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 ་ཆང་རུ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 ་འགྲོ་ཡ་ཡོད་རེད། དུད་འགྲོ་དེ་ཚོ་བ་ཕྱུགས་གླང་པོ་ཡིན་ན་ཁོ་རང་ཚོ་མཉམ་དུ་འགྲོ་དེ་ངེས་དེ་ཉི་མ་གཅིག་ཁ་བྲལ་ནས་བསྡད་མ་ཚུགས་ཡ། སྐད་རྒྱག་ནས་རྒྱུག་དེ་དགོས་ཡ། དེ་འདྲའི་དཔེ་ག་ཚོད་རྒྱུན་རིང་ན་ཤིག་ན་ཁོང་ཚོ་ཡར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 ་འགྲོ་དེ་གི་འདུག་བ། ང་ཚོ་མི་དེ་ཏོག་ཙམ་སྐྱོ་བ་ཡོད་རེད་ཡ། ག་ཚོད་འགྲོགས་འདྲིས་བྱས་ན་ནི་སྡུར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 ་ནི་རྒྱུད་ངན་པ་ལེན་ནས་ནི་ཕར་སྐྱོན་བརྗོད་བྱེད་ཡ་དང་ཁོང་ཁྲོ་ལངས་ཡ་དང་ད་ལྟའི་ས་ཕྲག་དོག་འགྲན་སེམས་བྱེད་ཡ་དེ་འགྲོགས་འདྲིས་བྱེད་ས་གི་སེམས་ཅན་དེར་ཏོག་ཙམ་སྡུག་པ་ཡོད་རེད། དེ་ང་ཚོ་ཡང་འགྲོ་བ་མིའི་ཏོག་ཙམ་ངོ་ཚ་དགོས་ཡ་རེད་དོ། དུད་འགྲོ་ལས་ཕར་དཔེ་ལྟ་དགོས་ཀྱི་འདུག་བ། བྱང་ཆུབ་སེམས་དཔའི་སྤྱོད་པ་ཡང་ཉམས་པ་དེ་གིས་བྱེད་དགོས་རེད་ད། སོ་སོ་ཁ་ཉན་ལག་ཉན་དང་སོ་སོ་དང་འགྲོགས་འདྲིས་བྱེད་ས། སོ་སོ་གི་ཁོར་ཡུག་གཅིག་པ། སོ་སོ་དེ་མཉམ་དུ་ཡོད་ས་དེ་ལ་གཟབ་གཟབ་མ་བྱས་ན་དེ་དཔེ་སྐྱོན་ལྟ་བདེ་བ་དང་སྐྱོན་མཐོང་ཡ་དང་། ཨ་ནི་དེ་ལ་ཕྲག་དོག་འགྲན་སེམས་དང་གང་གང་དེ་ལ་བྱེད་ཀྱི་རེད་བ། དེ་འདྲ་ཡིན་ཙང་གནད་འགག་ཆེན་པོ་ཞིག་གསུངས་རེད་དེ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་ཡིན་ན་ཡང་གཟབ་གཟབ་བྱེད་དགོས་ས་ག་རེ་ཟེར་ན་སོ་སོ་འགྲོགས་འདྲིས་བྱེད་ས་དེ་སེམས་ཅན་དེ་རེད་གསུང་དགོས་རེད། གང་དུ། ཡུལ་གང་དུ་གང་དུ། གནས་གང་དང་གང་དུ། སུ་དང་ཟེར་དུས་སུ་དེ་སྤྱི་སྒྲ་རེད་བ་ཡང་། དང་པོ་དེ་གང་དུ་ཟེར་ཡ་དེ་སྤྱི་སྒྲ་དེ་ཡུལ་གང་དང་གང་དུ། སུ་དང་ཟེར་དུས་གང་ཟག་སུ་དང་སུ་དང་། དཔེར་ན་ཡུལ་རྒྱ་གར་ལྟ་བུ། བལ་ཡུལ་ལྟ་བུ། མོན་གྷོ་ལྟ་བུ། དགོན་པ་ན་ག་བ་ཡིན་ན་ད་ཡུལ་གང་དང་གང་དུ་གང་ཟག་སུ་དང་སུ་དང་འགྲོགས་འདྲིས་བྱེད་པའི་ཚེ། གཟབ་གཟབ་བྱེད་དགོས་རེད་གསུང་དགོས་རེད་ད་དེ། གང་དུ་སུ་དང་འགྲོགས་པའི་ཚེ་ཟེར་དུས་འགྲོགས་ཟེར་དུས་མཉམ་དུ་འགྲོགས་ཤིག་བྱེད་པ་དེ་རེད། གང་དུ་སུ་དང་འགྲོགས་པའི་ཚེ། ད་ང་ཚོ་སུ་དང་འགྲོགས་འདྲིས་བྱེད་པའི་ཚེ་ང་རང་ཚོ་ལ་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ཡག་གི་རྒྱུ་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་གཞན་ལ་ཕར་ཕྲག་དོག་བྱེད་ཡ། འགྲན་སེམས་བྱེད་ཡ། གཞན་ལ་བརྙས་བཅོས་བྱེད་ཡ་དེ་ཚོ་རེད། ཕར་ཚུར་འགྲོ་ས་གི་གང་ཟག་དེ་སོ་སོ་ལས་དམན་པ། སོ་སོ་དེ་ལས་དམན་པ་ལྟ་དགོས་རེད་གསུངས། བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་ཡ་ཅིག་རེད། རང་ཉིད་དེ་སེམས་ཅན་གཞན་ཐམས་ཅད་ལས་དམའ་ཤོས་དེ་དམན་ཤོས་དེ་ཡིན་བསམ་ནས་མ་སེམས་དེ་ཟིན་ཐུབ་པ་ཡིན་ན་ད་སྐྱོན་ཆུང་ཆུང་ཞེ་པོ་རེད་ད་དེ་ལས། ང་ཚོ་འདྲ་འདྲ་ཡིན་བསམ་ནས་ཕྲག་དོག་འགྲན་སེམས་དེ་སླེབས་པ་རེད་བ། ང་ཁོ་ལས་ལྷག་པ་ཡིན་བསམ་པས་ནི་ང་རྒྱལ་དེ་སླེབས་པ་རེད་བ། འགྲོ་ཡུལ་གྱི་སེམས་ཅན་དེ་ལས་ང་ལྷག་པ་ཡིན་ཟེར་དུས་ང་རྒྱལ་དེ་སླེབས་འོང་རེད། ཨ་ནི་གཞན་ལ་བརྙས་བཅོས་བྱེད་ཡག་མཐོང་ཆུང་བྱེད་ཡག་ཁྱད་གསོད་བྱེད་ཡག་གི་བློ་དེ་སྐྱེ་གི་རེད། སོ་སོ་འགྲོ་ས་གང་ས་དེ་རེད་བ། ད་གལ་སྲིད་སོ་སོ་དེ་འདྲ་འདྲ་རེད་ལྟ་དུས་ན་འགྲན་སེམས་སླེབས་གི་རེད་བ། དམན་པ་ལྟ་མ་ཐུབ་ཅིང་འདྲ་འདྲ་ལྟ་ན་འགྲན་སེམས་སླེབས་གི་རེད། ཕྲག་དོག་འགྲན་སེམས་སླེབས་གི་རེད། སོ་སོ་ལ་ཡ་དེ་འདྲ་ཅིག་མཐོ་བ་ལ་ཕྲག་དོག་མཉམ་པ་ལ་འགྲན་སེམས། དམན་པ་ལ་མཐོང་ཆུང་དང་ཁྱད་གསོད་བྱེད་ཡག་གི་བློ་དེ་གིས་ཨ་ནི་ང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་པ་བྱེད་དགོས་རེད། སོ་སོ་གི་བཟང་པོའི་བྱ་བ་དེ་ཉམས་པ་བྱེད་མཁན་གཙོ་བོ་དེ་ཚོ་རེད། བསམ་བློ་ནང་ནས་དཔེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད་དེ། ད་སོ་སོ་གཞན་ལས་དམན་པ་ལྟ་ཐུབ་ན། ཨ་ནི་ང་རྒྱལ་དེ་ཡོང་དགོས་ཡོད་མ་རེད། གཞན་ལ་ཁྱད་གསོད་ཡོང་དགོས་མ་རེད། གཞན་ལ་མཐོང་ཆུང་ཡོང་དགོས་མ་རེད། ཁྱད་གསོད་དང་མཐོང་ཆུང་དང་ང་རྒྱལ་མེད་པ་ཡིན་ཙང་སུ་མི་གཞན་ཡིན་ན་སོ་སོ་ལ་ལྟ་སྟངས་ཡག་པོ་མཐོང་སྟངས་ཡག་པོ། ཨ་ནི་ཀྱི་ཁོང་ཁྲོ་ལངས་ཡ་ལ་སོགས་པ་དེ་དགེ་རྩ་ཉམས་པ་བྱེད་པའི་བྱ་བ་དེ་ཉུང་འགྲོ་གི་རེད། དེ་ནི་ཡིན་ཙང་སོ་སོ་གཞན་ལས་དམན་པ་ལྟ་ཟེར་ཡ་ཅིག་འདུག་བ། དེ་ཡང་ཁྱད་པར་ཡོད་རེད། སོ་སོ་གཞན་ལས་དམན་པ་མཐོང་བསྡད་པ་ཅིག་དང་སོ་སོ་གཞན་ལས་དམན་པ་ལྟ་བ་ཟེར་ཡ་གཉིས་དེ་ཁ་ཁ་རེད། ལྟ་ཟེར་དུས་ཆེད་མངགས་ཀྱིས་སོ་སོ་གཞན་ཐམས་ཅད་ལས་དམན་པ་ལྟ་ཡ། དགོས་པ་གཅིག་གི་ཆེད་དུ་རྒྱུ་མཚན་དང་ལྡན་པའི་སྒོ་ནས་དམན་པ་ལྟ་ཐུབ་ན་གྱོང་ཁྱོན་ནས་ཡོད་མ་རེད། ཁེ་ཡོད་རེད་དེ་ལས། དེ་འདྲ་མ་ཡིན་པ་ཅིག་སོ་སོ་གཞན་ལས་དམན་པ་མཐོང་བསྡད་པ་ཡིན་ན་སྐྱོན་ཡོད་རེད་ཡང་དེ། བདག་ཉིད་ཀུན་ལས་དམན་པ་ལྟ་ཟེར་མ་གཏོགས་གཞན་ལས་དམན་པ་ཡིན་དགོས་ཀྱི་མ་རེད། དམན་པ་མཐོང་སོང་ན་སྐྱོན་ཡོད་རེད་ད། ཨ་ནི་སོ་སོ་བློ་ཞུམ་སྙིང་སྟོབས་མེད། ཨ་ནི་དཔེ་སྐྱོན་ནི་མ་ཁུངས་ནས་དེར་བ། གཞན་དག་ཚང་མ་ལས་ང་སྐྱོ་ཤོས་ཡིན་དྲན་ནས་སོ་སོ་མ་མཐོང་བསྡད་ཡ་འབྱོར་མ་སོ་སོ་གི་ཆུང་ཆུང་ཡིན་པ་དེ་ཡིན་སྣང་ཆགས་བསྡད་ཡ་འབྱོར་བ། འོ་དེ་བྱེད་དགོས་མ་རེད། དོན་ངོ་མའི་གནས་ཚུལ་ལ་སོ་སོ་སྤོབས་པ་དགོས་རེད། ཡིན་ན་ཡང་སོ་སོ་ཉམས་ལེན་གྱི་ཆེད་དུ་གཞན་ལས་དམན་པ་ལྟ་དགོས་རེད། ཉམས་ལེན་གྱི་ཐོག་ནས་ལྟ་དགོས་རེད། སོ་སོ་གཞན་ལས་དམན་པ་མཐོང་བསྡད་ཡ་དེ་ལ་སྐྱོན་ཡོད་ཟེར་ཡིན་པ། བློ་ཁོག་མེད་འགྱོ། ཨ་ནི་བློ་ལ་སྤོབས་པ་མེད་མཁན་ཞུམ་བསྡད་མཁན། ཨ་ནི་གཞན་གྱིས་བརྙས་བཅོས་བྱས་ནོ་ཆགས། མཐོང་ཆུང་བྱས་ནོ་ཆགས། སོ་སོ་པའི་མགོ་བཅག་ས་མེད་ལ་ཆགས་བསྡད་ཡ་དེ། དེ་མ་རེད། དེ་གསུང་དགོས་མ་རེད་ད། ཡང་དེ་ནོར་རེ་ཡོད་མ་རེད་ད། དངོས་ཡོད་གནས་ཚུལ་གྱི་ཐོག་ནས་སྤོབས་པ་དགོས་རེད། ག་རེ་ཡིན་ན་འདྲ་འདྲ་ཡིན་བསམ་དགོས་རེད། བྱེད་ཐུབ་བསམ་དགོས་རེད། རྗེ་བཙུན་མི་ལ་རས་པ་ལ་ད་ང་ནི་འདྲ་འདྲ་ཡིན་དྲན་དགོས་རེད། གཅིག་པ་རེད་བ། ཁོ་ཡང་གང་ཟག་རེད། ང་ཡང་གང་ཟག་རེད། ཁོང་སངས་རྒྱས་ཐུབ་ན་ང་སངས་ལོས་རྒྱས་ཐུབ། ད་ཆ་སྟོན་པ་ཡང་སེམས་ཅན་ཅིག་རེད། སངས་རྒྱས་ཡོད་རེད། ང་ཡང་དེ་དང་གཅིག་པ་རེད་བསམ་པའི་བློ་ཁོག་དང་སྤོབས་པ་དང་རིག་པ་དེ་དགོས་ཀྱི་རེད། འོ་དེ་ཡང་ཁ་ཁ་རེད། ད་སྤོབས་པ་ཟེར་དེ་ང་རྒྱལ་ཟེར་ཁ་ཁ་རེད། དེ་འདྲ་ཡིན་ད་འདི་གནད་འགག་ཆེན་པོ་འདུག་བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར། འོ་ན་ཁྱེད་རང་གཞན་དག་ལས་དམན་པ་ལྟ་སྟངས་དེ་ག་འདྲ་རེད་ཟེར་ན། དོན་དངོས་པོའི་གནས་ཚུལ་སོ་སོ་དང་གང་ཟག་གཅིག་ཡོན་ཏན་ཡང་སོ་སོ་མཐོ། དཔལ་འབྱོར་ཡང་སོ་སོ་མཐོ། གཟུགས་ལང་ཚོ་ཡང་སོ་སོ་མཐོ་བ་ཅིག་ཡོད་རེད་བ། མི་གཅིག་ལས་སོ་སོ་ག་རེ་ཟེར་དམན་པ་ལྟ་དགོས་རེད། ཨ་ནི་བློ་ལོག་པ་ཆགས་འགྲོ་གི་འདུག་བ་ཟེར་ན་དེ་མ་རེད། སོ་སོ་གི་དགེ་བའི་བྱ་བ་གཞན་ཕན་བྱང་ཆུབ་སེམས་བསྐྱེད་པ་བྱེད་པ་ལ་གང་ཟག་དེ་དང་སོ་སོ་གཉིས་བསྡུར་ན། ཁོ་མཆོག་ཏུ་གྱུར་པ་ཆགས་ཡོད་རེད། འཇིག་རྟེན་ཡོངས་གྲགས་ཀྱིས་ཁོ་སྨད་པ་རེད་ད། བློ་སྦྱོང་ཡང་ཁོ་སྨད་པ་བྱེད། དཔལ་འབྱོར་ཡང་ཁོ་སྐྱོ་བ་བྱེད། གཟུགས་ལང་ཚོ་ཡང་ཁོ་སྐྱོ་བ་བྱེད། གང་ག་སྐྱོ་བ་ཡིན་ན་ཡང་། སོ་སོ་དེ་ལས་དམན་པ་ག་འདྲ་ལྟ་གི་རེད། ཨ་ནི་བློ་ལོག་པ་ཆགས་འགྲོ་དགོས་ཟེར་མ་རེད་ཟེར། དེ་ལྟ་སྟངས་ཡོད་རེད་ཟེར། རིག་པ་ཡོད་རེད་ད། རིག་པ་ཡང་དག་ཡོད་རེད། འཇིག་རྟེན་ཡོངས་གྲགས་ཀྱིས་སོ་སོ་ལ་སྨད་པའི་གང་ཟག་དེ་རང་ཉིད་གཉིས་དེ་གཞན་ཕན་བྱང་ཆུབ་སེམས་དང་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་དང་དགེ་བའི་བྱ་བ་སྒྲུབ་པ་བྱེད་པ་ལ། ཁྱོད་དང་ང་གཉིས་དེ་ང་སྨད་དེ་ཡོད་རེད། ག་རེ་བྱས་རེད་ཟེར་ན། ང་རང་ལ་ལྟོས་ཏེ་ཟེར་ཡིན་ད། ང་ལ་ལྟོས་ཏེ། ངས་ང་རང་ང་རང་བེད་སྤྱོད་བཏང་ནས་ག་གེ་བྱས་ཡོད་མ་རེད། ངས་ང་རང་ང་རང་བེད་སྤྱོད་བཏང་ནས་ག་རེ་བྱས་ཡོད་རེད། སྙིང་རྗེ་ནི་དགོངས་ཡ་ཡོད་མ་རེད། བཟོད་པ་ནི་དགོངས་ཡ་ཡོད་མ་རེད། ངས་ཀྱི་ང་རང་ང་རང་བྱ་བ་བྱེད་དུས་གང་ག་གེ་དགེ་རྩ་རླབས་ཆུང་ཆུང་ཆགས་རེད། རང་གིས་རང་ལ་ནི་རང་གཅེས་པར་འཛིན། རང་ལ་ང་རྒྱལ་བྱེད། ད་དཔེར་སོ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 ་ལ་དམིགས་ཡོང་དུས་གང་ལ་སྡུག་པ་ཆག་ཆག་ཆགས་དགོས་རེད་བ། ད་ད་གིན་སོ་སོ་དོན་དངོས་པོའི་གནས་ཚུལ་སྨད་པ་བྱས་ན་ཡང་ངའི་ལྟ་སྟངས་ཀྱི་ཐོག་ནས་ཁོ་ག་རེ་མཆོག་ཏུ་ཆགས་སོང་ཟེར་ན། ངས་བྱང་ཆུབ་སེམས་བསྐྱེད་པ་ལ་ཁོ་བེད་སྤྱོད་ཆེ་བ་ཡོད་འདུག་བ། ཁོ་ལ་བརྟེན་ནས་ང་ལ་སྙིང་རྗེ་བྱེད་ཀྱི་འདུག་བ། ང་ལ་བརྟེན་ནས་ང་སྙིང་རྗེ་བྱེད་ཡ་མི་འདུག་བ། རེད་གོ་མ་སོ་སོ་གང་གེ་ཡོད་མ་རེད་ད། བྱང་ཆུབ་སེམས་བསྒོམས་པའི་བེད་སྤྱོད་ཟེར་ན་འདྲ། དགེ་བའི་བྱ་བ་སྒྲུབ་པའི་ཞིང་ཟེར་ན་འདྲ། རང་ལས་ སེམས་ཅན་གཞན་དེ་ཁྱད་དུ་འཕགས་ཏེ་ཡོད་རེད། ཧ་ཅང་གི་རིན་ཐང་ཆེན་པོ་ཆགས་ཏེ་ཡོད་རེད་ཁོ། ཁོ་ནི་བསྡུར་བ་ཡིན་ན། ང་ནི་བསྡུར་བ་ཡིན་ན། ང་རང་ང་རང་ལ་ལྟོས་ཏེ་འཇིག་རྟེན་དགེ་བའི་བྱ་བ་གང་ཡང་འཇོན་གི་མི་འདུག་བྱེད་ཡ་མི་འདུག་དམན་པ་རེད་འདུག་ཁོ་ལ། ང་ལ་ལྟོས་ཏེ་ཁོ་མཆོག་ཏུ་གྱུར་པ་ག་རེ་རེད་ཟེར་ན། ངའི་དགེ་རྩ་དང་ཡོན་ཏན་དང་གང་གང་གོང་དུ་སྤེལ་ཡ་དེ་ཁོ་རེད་འདུག་བ། ཁོ་ཡིད་བཞིན་ནོར་བུ་ནང་བཞིན་ཆགས་སོང་བ། འོ་དེ་འདྲའི་སྒོ་ནས་རྒྱུ་མཚན་ཡང་དག་པ་བསམ་བཏང་ན་ནི་སེམས་ཅན་སུ་ལ་ཡིན་ན་གུས་ཞབས་བྱེད་ཐུབ་ཀྱི་རེད། སྨད་པ་ལྟ་ཐུབ་ཀྱི་རེད། དེ་འདྲ་ཡིན་ཙང་ཁོ་འབུ་གྲོག་མ་བྱས་ནས་ཇོ་བོ་མཉམ་མེད་ཇོ་བོ་རྗེ་གི་ཕྱག་བཞེས་ལ་དེ་འདྲ་ཡོད་རེད་ཟེར་འདུག་བ། བྱིའུ་དེ་ཚོ་ཡང་དབུ་ལ་ཡར་བཞག་ནས་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་ས་སེམས་ཅན་རེད་ཟེར་ནས་གུས་ཞབས་བྱས་ནས་རྩ་བ་ཆེན་པོ་ཞེ་པོ་ཅིག་བརྩི་ཐུབ་ཀྱི་ཡོད་རེད། ཁེ་བཟང་དེ་སོ་སོ་ལ་རག་ཚར་བ། བྱིའུ་གི་མགོ་ལ་བཞག་ན་བྱིའུ་ལ་ག་རེ་ཕན་འགྲོ་གི་རེད། ཕན་གི་མ་རེད་བ། རང་གི་རྒྱུད་ལ་ག་རེ་བྱེད་རེད། བསོད་ནམས་འཕེལ་འགྲོ་གི་རེད། གཞན་ལ་གུས་ཞབས་བྱེད་པའི་བསོད་ནམས་འཕེལ་དགོས་རེད་བ། མ་གཏོགས་བྱིའུ་དུད་འགྲོ་རེད། ཇོ་བོ་རྗེ་དཔེ་པཎྜི་ཏ་ཆེན་པོ་རེད། བྱིའུ་དེ་སོ་སོ་ལ་ལྟོས་ཏེ་ཁོ་ཁྱད་དུ་འཕགས་པ་བརྩི་ཡ་ཡོད་རེད། གུས་ཞབས་བྱེད་ཡ་གི་གནས་དང་། རང་ལས་ལྷག་པ་ལྟ་ཡ་ཡོད་རེད། རང་དེ་ལས་དམན་པ་ལྟ་སྟེ་དོན་མཐུན་བློ་དོན་མཐུན་སྒོ་ནས་རྒྱུ་མཚན་ལྡན་པའི་སྒོ་ནས་ལྟ་ཡ་ཡོད་རེད་གསུང་དགོས་རེད། འོ། གང་དུ་སུ་དང་འགྲོགས། བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར་ཡ་དེ། དམན་པ་ལྟ་ཡ་དེ་རྒྱུ་མཚན་དེ་འདྲ་གི་སྒོ་ནས་ལྟ་བ་ཡིན་ན། ཨ་ནི། ཆོས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་མ་འགྲོ་ཡ་གོང་དུ་འཕེལ་ཡ་གི་ཉམས་ལེན་གནད་འགག་ཆེན་པོ་ཞིག་ཆགས་ཡོད་རེད། དེ་ཡིན་ཙང་བདག་ཉིད་ཀུན་ལས་དམན་ལྟ་ཞིང་ཟེར། དམན་པ་ལྟ་ཡ་གི་རྒྱུ་མཚན་དེ་བྱས། ལྟ་དགོས་པའི་དགོས་པ་དེ་བྱས། ད་དེ་འདྲ་ཡིན་ཙང་གཞན་ལ་བསམ་པ་ཐག་པ་ཡིས་ཟེར། ད་ང་ཚོ་ཡང་གཞན་ལ་ཡང་གུས་ཞབས་བྱེད་ཡ་དེ་རྫུན་མ་བཟོ་འདྲ་མ་ཡིན་པ། བཅོས་མིན་བཟོ་འདྲ་མ་ཡིན་པ། དེ་འདྲ་མ་ཡིན་པ་བསམ་པ་ཐག་པ་ནས་ཨ་ནི་མཆོག་ཏུ་གཅེས་པར་འཛིན་དགོས་རེད། མཆོག་ཏུ་ག་རེ་ཟེར། གཅེས་པར་བཟུང་བར་ཤོག་འོ་དེ་འདྲའི་གི་ཡང་དག་པ་སྒྲུབ་བྱེད་རིགས་པ་ཡང་དག་པ་གི་ཐོག་ནས་ཨ་ནི་གཞན་ལ་སྨད་པ་ལྟ་ཡག་གི་བློ་དེ་སྦྱང་ཤེས་དགོས་རེད་ཟེར། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས། འོ་དེ་འདྲ་ཅིག་རེད། དེ་རིང་ང་ཚོ་ད་ཤོ་ལོ་ཀ་གཉིས་ཙམ་ཅིག་བསྡུས་བསྡུས་ཅིག་ཞུས་ནས་ཡང་། འོ། ཞུ་མཚམས་འདིར་བཞག་པ་ཡིན་ནི། རྣམ་པ་ཚོ་དེ་བར་དྲི་བ་དྲིས་ལན་ཡོད་ན། དྲི་བ་དྲིས་ལན་འགོ་ཚུགས་བཞག་ཡང་། ངའི་དྲི་བ་དེ་ལ་དེ། ད་ལྟ་འདི་ནི་ང་ཚོ་སློབ་ཚན་འདི་ད་ལྟ་ཐད་ཀར་དེ་སློབ་ཚན་ནང་ལ་བདག་ཉིད་ཀུན་ལས་དམན་ལྟ་ཞིང་གསུངས་པ་ཞིག་ཡོང་འདུག་ག་ཨོ། འདི་སྐབས་སུ་ད་དམན་ལྟ་ཞིང་ལ་དེ་ད་རང་ཉིད་གཞན་པ་ལ་དམན་པ་ལྟ་དགོས་རེད་བ། གཞན་ལས་སོ་སོ་དམན་པ་ལྟ་དགོས་ཟེར་དེ་རེད། དེ་ལྟ་དེ་ཉིད་དེ་ནི་དམན་པ་ལྟ་བ་དེ་ཡང་སྤྱིར་བཏང་གི་རང་ཉིད་ལ་སྤོབས་པ་ཞིག་དགོས་ཀྱི་ཡོད་རེད། ཨའོ། རང་ཉིད་ལ་སྤོབས་པ་ཟེར་དགོས་རེད་ང་ཚོ། རང་ཉིད་ལ་ངས་ཐུབ་ཀྱི་རེད། ང་དེ་གར་སོ། མི་གཞན་པའི་ཞལ་ནས་དེ་ནི་ཐ་ན་སངས་རྒྱས་ཀྱི་དགོངས་པ། སངས་རྒྱས་དགོངས་པ་ཐོབ་ཡ་གི་ནུས་པ་ཡང་ང་ཚོ་ལ་སེམས་ཅན་ཐམས་ཅད་ལ་ཡོད་རེད་གསུང་གི་ཡོད་རེད་གི། དེ་ཡོད་དུས་སྤོབས་པ་ཞིག་དགོས་ཀྱི་འདུག་སྤོབས་པ། སྤོབས་པ་ཞིག་སྤོབས་པ་ཆེན་པོ་ཡོད་རེད། དེ་ཚོ་དང་སྤོབས་པ་ཞིག་མེད་ན་དེ་གི་བློ་སྟོབས་ཁོ་སྐྱེ་ཐུབ་མ་རེད་བ་ལ། ཨ་ནི་ཡང་དམན་པ་ལྟ་དགོས་དེ་ཡང་དེ་གཉིས་འགལ་བ་འདྲ་བོ། ཨ་ལས་ཡ་ཡ་ཡ། འགལ་བ་འདྲ་ཆེན་པོ་ཞིག་མཐོང་། ཡ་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 ཡ། དེ་ལྟ་ཚུལ་དེ་གི་རེད། རེད། ཞིབ་ཚགས་ཞིག་སོང་། སོ་སོ་གཞན་ལས་དམན་པ་ལྟ་ཡ་ཟེར་ཡ་དེ་དང་ཨ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་གི་སྤོབས་པ་ཡོད་མཁན། ང་རང་ལས་སངས་རྒྱས་གོ་འཕང་ཐོབ་ཐུབ་ཡ་གི་སྤོབས་པ་ཡོད་བྱེད་ཐུབ་ཀྱི་ཡོད་བསམ་དགོས་ཟེར་ཡ་དེ་དང་དམན་པ་ལྟ་ཟེར་ཡ་དེ་དེ་འགལ་བ་འགྲོ་གི་འདུག་ཟེར་ཡ་ཅིག་རེད་བ། དེ་རེད། ད་དེ་ནི་འདི་འགལ་འདུ་འགྲོ་གི་མ་རེད། སོ་སོ་ལ་དེ་སངས་རྒྱས་གོ་འཕང་ཐོབ་ཡ་གི་ནུས་པ་ཆ་ཚང་ཡོད་པ་སྤོབས་པ་བྱེད་ཡ་དེ་སེམས་བྱང་ཆུབ་སེམས་སྐྱེ་གི་ཡོད་རེད་ད། བྱང་ཆུབ་ཀྱི་སེམས་སྐྱེ་གི་ཡོད་རེད། དེ་ངས་ད་གིན་ལབ་ཡིན་པ། དམན་པ་ལྟ་སྟངས་བྱེད་འདུག་བ། དཔེར་ན། ང་དང་འབུ་གྲོག་མ་འདྲ་ཅིག་ཡིན་པ་ཡིན་ན་ཡང་འབུ་གྲོག་མ་ལས་ང་དམན་པ་ལྟ་སྟངས་དེ། ཁོ་ལས་གུས་ཞབས་བྱས་ནས། ཁྱོད་རང་ནི་སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་པ་ནུས་པ་ཡང་འདྲ་འདྲ་རེད་བ། གཅིག་པ་རེད། དེའི་སྒོ་ནས་མཆོག་དམན་ཡོད་མ་རེད། དེའི་སྒོ་ནས་ང་དམན་པ་རེད། ཁོ་སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་མཁན་གྱི་ནུས་པ་ཁྱད་པར་ཅན་ཅིག་རེད། ང་མེད་མཁན་དེ་འདྲ་ལྟ་དགོས་མ་རེད། འབུ་གྲོག་མ་དེ་ང་ནི་སངས་རྒྱས་གོ་འཕང་ཐོབ་ཡོད་པ་ནུས་པ་ཡང་འདྲ་འདྲ་རེད། ཁམས་བདེ་བར་གཤེགས་པ་ཡོད་པ་སྙིང་པོ་ཡོད་པ་ཡང་འདྲ་འདྲ་རེད། སོ་སོ་ག་རེ་བྱས་ཟེར་ན་རང་ཉིད་རང་གི་དགེ་རྩ་བསགས་པ་ལ་འབུ་གྲོག་མ་ལས་ང་དམན་པ་རེད། འབུ་གྲོག་མ་དེ་ངས་སྙིང་རྗེ་གི་ཡོད། གུས་ཞབས་གི་ཡོད། སོ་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 ལ་གུས་ཞབས་བྱེད་ཡ་ཡོད་མ་རེད་བ། སོ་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 ལ་ཡང་གུས་ཞབས་བྱེད་ཡ་ཡོད་མ་རེད། སོ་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 ལ་སྙིང་རྗེ་བྱེད་ཡ་ཟེར་ན་ད་སྤྱིར་བཏང་དུ་ད་ངན་སྐྱུག་གི་བློ་བྱེད་ཡ་རེད་མ་གཏོགས་གཞན་ལ་དམིགས་པའི་སྙིང་རྗེ་གི་དགེ་རྩ་དེ་སོ་སོ་སོ་ལ་རག་གི་མ་རེད་བ། འབུ་གྲོག་མ་ལ་དམིགས་པའི་སྙིང་རྗེ་བྱེད་ཡ་ཅིག་འདུག་བ། དགེ་རྩ་རླབས་ཆེན་པོ་བསགས་ཡ་འདུག་བ། ཨ་ནི་ང་ལ་དམིགས་པའི་སྙིང་རྗེ་བྱེད་ཡ་མི་འདུག་བ། དེའི་ཆ་ནས་ངས་དགེ་བའི་བྱ་བ་སྒྲུབ་པ་ལ་ཁོ་འབུ་གྲོག་མ་དེ་ལྷག་སོང་བ། དེའི་ཆ་ནས་ཁོ་རྩ་བ་ཆེན་པོ་རེད་འདུག་བསམ། དཔེ་མཚོན་རེ་ཞུས་པ་ཡིན་ན། མ་གཏོགས་ང་ནི་དམན་པ་ཟེར་ཡ་དེ་ང་སངས་རྒྱས་གོ་འཕང་ཐོབ་ཡ་མེད་མཁན་དང་ཁོ་ཡོད་མཁན་འདི་གི་མཆོག་དམན་ག་ཤེས་དགོས་མ་རེད། སོ་སོ་གི་དགེ་བའི་བྱ་བ་བསྒྲུབས་པའི་དགེ་བའི་གི་ཞིང་ལ་ང་སྨད་པ་རེད། ཁོ་མཆོག་རེད། ད་ཚིག་གསལ་པོ་ཅིག་ལབ་ན། ཐེག་པ་ཆེན་པོའི་དགེ་བ་རླབས་ཆེན་པོ་བྱས་པ་ལ། དཔེར་ན་བཟོད་པ་སྒོམ་ཡག་གི་ཉམས་ལེན་དེ་ཕར་ཕྱོགས་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད་བ། ང་ལ་བརྟེན་ནས་བཟོད་པ་སྒོམ་ཡག་ཡོད་མ་རེད་བ། ཨ་ནི་ང་ནི་བཟོད་པའི་གི་ཆོས་ཉམས་ལེན་བྱེད་ཡག་གི་ཞིང་དེ་སུ་ལྷག་སོང་ཟེར་ན་ཕར་ཕྱོགས་སེམས་ཅན་དེ་ལྷག་ཡོད་རེད། ཡང་ན་ཕྱི་རོལ་སེམས་ཅན་གཅིག་ལབ་ད་དཔེ་ཅིག་བཞག་ན། སོ་སོ་ལ་དགྲ་འདྲ་བརྗོད་རེད་བ་ད། ཡོན་ཏན་སོ་སོ་ལ་ཆུང་བ་བྱེད། སོ་སོ་ལ་སྐྱོན་བརྗོད་བྱེད་དེ་མི་ཚང་མ་ལ་སྐྱོན་བརྗོད་བྱེད་དེ་ངས་མི་གཅིག་ཡོད་རེད་ད། ད་ལྟ་སྤྱི་ཚོགས་ནང་ནས་མི་སྐྱོ་ཤོས་བརྩི་གི་རེད། ད་ང་སུ་གཅིག་ལ་ཁ་མ་བཏང་ང་གཅིག་རེད། གཞན་དག་གིས་ལྟ་ན་ང་མཆོག་ཏུ་གྱུར་པར་ཁོ་ཡིན་ན་ཡང་ད་ལྟ་ངས་ཟེར་ཡ་དེ་དེ་འདྲ་མ་རེད། ད་ངས་བཟོད་པའི་ཉམས་ལེན་བྱས་པ་ལ་ང་དང་ཁོ་གཉིས་ཁོ་མཆོག་ཏུ་གྱུར་པ་ཆགས་ཡོད་རེད། ངས་བཟོད་པའི་ཉམས་ལེན་བྱས་པ་ལ་ངེད་ཀྱི་དགྲ་དེ་ང་ལ་ཁ་བཏང་དེ་མི་ཚང་མ་ལ་ཁ་བཏང་དེ་ང་ལ་ཁ་བཏང་དེ་ངས་དེ་ངས་བཟོད་པའི་ཉམས་ལེན་བྱེད་ས་གི་ཞིང་མཆོག་ཏུ་གྱུར་པ་དེ་རེད། དེའི་ཆ་ནས་གུས་ཞབས་བྱེད་ཐུབ་ཀྱི་རེད། ཨ་ཙི་མི་དེ་གི་བཀའ་དྲིན་ལ་བརྟེན་ནས་ང་བཟོད་པ་སྒོམ་ཡ་རག་གི་འདུག་ད་ཁོ་ལ་བརྟེན་ནས་ངས་དངོས་གནས་དྲང་གནས་དགེ་བའི་བྱ་བ་རླབས་ཆེན་པོ་སྒྲུབ་ཐུབ་ཀྱི་འདུག་དེ་སངས་རྒྱས་ཀྱི་སྤྲུལ་པ་ཡིན་ཟེར་ས་རེད། བྱང་ཆུབ་སེམས་དཔའི་སྤྲུལ་པ་ཡིན་ས་རེད། ང་ལ་དགེ་བའི་གི་གོ་སྐབས་ཞེ་པོ་ཅིག་སྤྲད་ཀྱི་འདུག་ཨ་ཙི་ཡག་པོ་རེད་བསམ་ནས་གུས་ཞབས་བྱེད་ཐུབ་ཀྱི་རེད། སོ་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 ལ་དེ་གོ་སྐབས་དེ་ཡོད་མ་རེད། དེ་གི་ཉིན་དེ་ཨང་ཀི་རེ་སྤྲད་པ་ཡིན་ན་ཁོ་ལ་ཨང་ཀི་100་རག་གི་རེད། ང་ཨང་ཀི་ཀླད་ཀོར་རེད། དེ་གི་ཆ་ནས་སོ་སོ་ཁོ་ལ་སྨད་པ་ལྟ་ཐུབ་ཀྱི་རེད། དེ་འདྲའི་གི་ཐོག་ནས་སྨད་པ་ལྟ་དགོས་རེད། སྨད་པ་ལྟ་སྟངས་ཀྱི་འདུག་བ། རྒྱུ་མཚན་དེའི་ཐོག་ནས་ལྟ་དགོས་རེད་གསུངས། འདི་གསུང་དགོས་རེད་ད། རེད་བ། མ་གཏོགས་ཁོ་ཡག་པོ་རེད། སྐྱོན་བརྗོད་བྱེད་མཁན་མི་ཚང་མར་ཁ་བཏང་གི་རེད། ཡག་པོ་རེད། ང་སྐྱོན་བརྗོད་མི་བྱེད་མཁན་མི་དེ་སྨད་པ་རེད་ཟེར། དེའི་ཆ་ནས་ང་མཆོག་དེ་རེད། ཁོ་སྨད་པ་རེད་བ། དེ་ཟེར་དགོས་ཡོད་མ་རེད། ང་ཚོ་འདི་སྐབས་འདི་སྨད་པ་ལྟ་སྟངས་དེ་ངས་ད་གིན་ཞུས་ཡིན་པ། རང་གི་དགེ་བའི་བྱ་བ་སྒྲུབ་པ་བྱས་པ་ལ་དགེ་བའི་གི་བསོད་ནམས་བསགས་ས་གི་ཞིང་གི་ཆ་ནས་ཁོ་མཆོག་ང་སྨད། དེ་འདྲའི་གུས་ཞབས་བྱས། ཁོ་ལ་སྨད་པ་ནི་གུས་ཞབས་བྱེད་ཐུབ་གི། དེ་བྱེད་དུས་སེམས་ཐག་ཉེ་པོ་ཆགས་རེད། ཁྱེད་རང་དགྲ་དེ་ཁྱེད་རང་སེམས་ཐག་ཉེ་པོ་བཟོ་ཡ་རེད་ད། ཁྱེད་རང་ལ་སྐྱོན་བརྗོད་བྱེད་བསྡད་མཁན་མི་དེ་ཁྱེད་རང་དང་སེམས་ཐག་ཉེ་པོ་གཅིག་བཟོ་ཡ་ཡོད་རེད། ཁྱེད་རང་གོ་གནས་ཡིན་ན་འདྲ། བཟང་པོ་སྤྱོད་པ་ཡིན་ན་འདྲ། གང་ག་ཡར་འཕར་ཡག་གི་རྒྱུ་ཆ་དེ་ཁོ་ཆགས་དགོས་རེད་བ། སྔས་མ་ང་ཚོ་ངས་དཔེ་མཚོན་ཡིན་བཞག་གི། ཁྱོད་རང་ཨ་རི་གི་སྲིད་འཛིན་བུ་ཤི་ཟེར་ཡ་ཅིག་ཡོད་བ། བུ་ཤི་ཟེར་མ་རེད་ཁོ། ཁོ་དྲི་བ་དྲིས་ལན་ཞིག་བྱེད་དུས་མི་གཅིག་གིས་ཁོ་ལ་སྐྱག་པ་ལས་གཞུས་ཡིན་པ། སྐྱག་པ་ལས་གཞུ་དུས་སྒང་ལ་ཨ་ནི་བུ་ཤི་དེ་དུས་སྐད་གྲགས་ཆེན་པོ་ཞིག་ཆགས་བཅུག་ར་ཁོས། ག་རེ་ཆགས་རེད། མི་ཚོས་དྲི་བ་བཏང་རེད། དེ་ཁྱོད་རང་མི་གཅིག་གིས་སྐྱག་པ་ལས་གཞུས་དེ་རེ་བྱས་དུས་ཨ་ནི་ཁྱོད་ཚོར་སྣང་ལ་ག་རེ་བྱུང་ཟེར། བུ་ཤི་དཔེ་དགའ་པོ་བྱུང་ཟེར། ང་ཨ་རིའི་དམངས་གཙོ་གི་རྒྱལ་ཁབ་ཅིག་གི་སྲིད་འཛིན་ཡིན་པ་ད་ང་སྤོབས་པ་བྱུང་ཟེར། དཔེ་དགའ་པོ་བྱུང་ཟེར། དེ་འདྲའི་མི་མང་དཀྱུས་མ་ཅིག་ང་སྲིད་འཛིན་བུ་ཤི་མགོ་ལ་སྐྱག་པ་ལས་གཞུ་ཐུབ་ཡ་དཔེ་ཡག་པོ་རེད་ཟེར། ང་དགའ་བྱུང་ཟེར་གི། ཨ་ནི་ཁོ་ལ་དཔེ་བཅུ་ནི་ག་ལ་ཉེས་ཆད་མ་གཏོགས་ཅི་ཡང་ཡོད་མ་རེད་ཟེར་པས། དེ་འདྲའི་དེ་དུས་ཁོ་སྐད་གྲགས་ཆེན་པོ་ཞེ་པོ་ཆགས་ར། ཁོ་ལ་གཞུ་ཡག་གི་སྐྱག་པ་ལེབ་དེ་ཚོ་འགྲེམས་སྟོན་ཁང་ལ་འདུག་བ། བུ་ཤི་དེ་ནས་བཟུང་སྟེ་མཚན་སྙན་གྲགས་ཆེན་པོ་ཞེ་པོ་ཆགས་ར་ད། བྱས་ཙང་དེ་བུ་ཤི་གིས་ག་རེ་བྱས་ཟེར་ན། ད་ལྟ་དེ་བདག་ཉིད་ཀུན་ལས་སྨད་ད་ཟེར་ཡག་གི་སེམས་ནས་དྲན་ཡོད་མེད་མི་ཤེས། ཚིག་གི་བེད་སྤྱོད་བཏང་པ་ལ་དེ་ནི་ཁོ་ཕར་སོང་བ། དེ་སྔོན་ལ་ནི་སྲིད་འཛིན་བུ་ཤི་མི་གང་ག་ཨ་རིའི་མི་མང་གི་ཚོས་ཁོ་ལ་སྐྱོན་བརྗོད་བྱས་རེད་བ། ཁྱོད་དམག་རྒྱག་གི་འདུག་མི་མང་པོ་བསད་གི་འདུག་ཟེར། བུ་ཤི་གི་དཔེ་པར་དང་དེ་བརྙན་འཕྲིན་དེ་ཚོ་མགོ་ཅིག་ཞུས་དེ་ཡ་སྐབས་ཡིན་པ། ཁོ་འདི་ལན་ཅིག་བརྒྱབ་དེ་མི་གང་ག་དགའ་པོ་ཆགས་རེད་ཁོ་ལ། འོ་སྨད་པ་ལྟ་སྟངས་ཀྱི་དཔེ་མཚོན་འདྲ་གཅིག་དེ་ཡོད་རེད། ད་ང་ཚོ་དེ་ལྟ་ཆབ་སྲིད་རེད་བ། ཆབ་སྲིད་ཡིན་གྱི་རེད་བ། ད་གཅིག་བྱས་ན་ཆབ་སྲིད་ཡིན་ཟེར་གི་རེད། གཅིག་བྱས་ན་བསམ་བློ་དངོས་གནས་ཡིན་གྱི་རེད། འདིར་ཡག་པོ་རེད་དེ། ང་རང་ཚོ་འདི་མ་རེད་ད། དེ་ལས་ལྷག་པ་ཅིག་ལྟ་དགོས་རེད་ད། ང་རང་ཚོ་འདི་བློ་སྦྱོང་གི་ཉམས་ལེན་གྱི་བདག་ནི་སེམས་ཅན་ཐམས་ཅད་ལ་སྨད་པ་ལྟ་ཟེར་དེ་དངོས་གནས་དེ་རེད་ད། དཀྱུས་མ་མ་ཡིན་པ་དེ་རེད། ཁོང་ཚོ་ཆབ་སྲིད་བ་ལ་དེ་ཚོ་གི་ཆབ་སྲིད་བེད་སྤྱོད་དང་ག་རེ་ག་རེ་ཧ་གོ་མ་རུང་ད། ཡིན་ན་ཡང་ཁོ་ཆབ་སྲིད་ཡིན་ན་ཡང་ཚིག་དེ་ག་ཟེར་གྱི་དང་། བེད་སྤྱོད་དང་བསམ་བློ་དེ་ག་ཟེར་གྱི་ཁོ་ན་ཡང་ཞེ་པོ་ཅིག་ཡག་པོ་འདུག་བ། འོ་དེ་འདྲ་རེད་ཡ། དེ་ལས། ད་དྲི་བ་བཏང་ཡ་གོམས་གཤིས་མེད་དུས་ཙང་ལ་སྐད་ཆ་དེ་བཤད་ཁག་པོ་ཞེ་པོ་ཞིག་འདུག་བྱས་ཙང་ད་ནོར་བ་དེ་འདྲ་ཡིན་ན་དགོངས་དག་ཞུ་ཡ་ཡིན། ང་དྲི་བ་དེ་ད་ལྟ་དཔེ་ཆ་དང་འབྲེལ་བ་མེད། ང་རང་མི་ཚེ་དང་འབྲེལ་བའི་དྲི་བ་ཡིན། བྱས་ཙང་ད་ལྟ་ལོ་ད་དགའ་རོགས་ཆེན་པོ་སླེབས་ཏེ་ད་ལྟ་བར་དུ་ལས་ཀ་ག་རེ་ཡིན་ན་སྡུག་པོ་ཤ་སྟག་ལ་གོམས་བསྡད་མཁན་ཅིག་ཡིན། ཨ་ནི་དེ་དུས་ཙང་ལ་ཡག་ག་བྱེད་ཡས་ཀྱི་འདོད་པ་འདྲ་བོ་བྱས་ད་བྱེད་ཀྱི་ཡོད་དེ། ཡིན་ནའི་གང་ཡོང་གི་མི་འདུག་ལམ་ལྷོང་ཟེར་མཁན་འགྲོ་མི་འདུག་དཔེ་ཆ་ལྟ་མཁན་སྤྲོད་ནས་ ད་ལམ་གི་མི་འདུག་ཡི་གེ་འདྲ་ཤེས་ཀྱི་ཡོད། ཨ་ནི་ཅིག་གི་ཁ་འདོན་འདྲ་བོ་བྱས་ནས་ཇི་སྙེད་ཟེར་ར་འགྲོ་མི་འདུག་དེ་གཅིག་བྱས། ཨ་ནི་སེམས་པ་ནང་ལ་སྡུག་ཤ་དམ་ལ་ཡག་ཟེར་མཁན་ཞེ་དྲག་དྲན་མི་འདུག་ཡག་ག་བྱས་ནས་ད་ཅིག་སྒོམ་གི་ད་གང་ཡོད་མ་རེད་དེ། ཁོ་ཁོ་ན་དྲན་དྲན་དེ་སྡུག་མ་གཏོགས་དྲན་མི་འདུག་དེ་ཅིག་ལས་དང་འབྲེལ་བ་འདྲ་ཅིག་ཡོད་ཡིན་ན། ག་ཡང་ཚེ་སྔོན་མ་བསོད་ནམས་མ་བསགས་པའི་འབྲས་བུ་འདྲ་ཅིག་ཡིན་ན། ག་འདྲ་ཅིག་ཡིན་ན་སྐད་ཅིག་ལ་དེ་འདྲ་ཅིག་གི་དོགས་ཟོན་ཞུ་ཡ་ཡིན། ལགས། ནས་སྐད་ཆ་ཏག་ཏག་བསྡད་ཀྱི་མེད་ན་དགོངས་དག་ཞུ་ཡ། དེ་ཡག་པོ་རེད། དྲི་བ་ཡག་པོ་རེད། བསམ་ཚུལ་ཡག་པོ་རེད། དངོས་ཡོད་གནས་ཚུལ་ཡིན། ག་ཟེར་ན། རེད་རེད། ཁོ་ཅིག་རེད་རེད། བསམ་བསྡད་དེ་ག་རེ་ཡིན་ན་ཁོ་སེམས་པ་སྡུག་པ་ཆེད་མངགས་འདུག་གས་བསམ་གྱི་ད་ཡོད་མ་རེད། རེད། ཡིན་ནའི་ཁོ་སེམས་པ་ནང་ལ་སྡུག་མ་གཏོགས་དྲན་གྱི་མི་འདུག་ད་དྲན་སོང་བསམ་པ་ཅིག་གི་འགྱོད་པ་ཅིག་ཡོང་ད་ཡོང་གི་འདུག་དེ་ཡིན་ན་ཡང་ཅིག་འགྱོད་བཤགས་བྱས་དེ་ཚོ་ནི་བྱེད་ཐུབ་ཀྱི་མི་འདུག་བྱས་ཙང་དེ་འདྲའི་གི་བསོད་ནམས་ཞེ་པོ་ཅིག་གི་སྡུག་ཅག་བསགས་སོང་ན་ཡང་ལས་སྡུག་ཅག་དེ་འདྲ་སྨིན་སྲིད་ཀྱི་རེད་བ། ལགས་ལགས་ལགས། དེ་འདྲ་ལ་སྐད་ཆ་ལ་སློབ་ལགས་རེད། བདེན་པ་རེད། ཁྱེད་རང་དྲི་བ་མེད་དངོས་གནས་ལྷག་བསམ་རྣམ་དག་རེད། དེ་འདྲ་ཡོང་གི་ཡོད་རེད། ང་རང་ཚོ་ལས་ཀ་སྡུག་པ་ཅིག་བྱེད་བསམ་གི་ཡོད་མ་རེད། ཉོན་མོངས་འདོད་གི་ཡོད་མ་རེད་དེ། ང་ཚོ་ལ་ཉོན་མོངས་ངང་གིས་འཕེལ་དེ་རེད་བ། དེ་ཁྱེད་རང་གཅིག་པུ་མ་རེད། ང་ཚོ་འདྲ་པོ་འདྲ་པོ་རེད་ད། རེད་རེད། དེ་ག་རེ་བྱེད་ཟེར་ན་ང་ཚོ་ཉོན་མོངས་པ་བག་ཆགས་དེ་ཞེ་པོ་ཅིག་ཡོད་རེད་ང་ཚོ་ལ། ཐོག་མ་མེད་པ་ནས་ཉོན་མོངས་པ་84000་གི་བག་ཆགས་དེ་མཐུག་ཐག་ཆོད་ཡོད་རེད། ཞེ་པོ་ཅིག་ཡོད་རེད་ད། གྲ་མ་ཉམས་གྲུ་མ་ཞིག་ཡོད་རེད་ང་ཚོ་ལ། ཉོན་མོངས་པ་གི་ཁོ་གཞན་དབང་ཟེར་དེ་རེད་ད། བྱང་ཆུབ་སེམས་དེ་ང་ཚོར་འདོད་དགོས་རེད། ཚང་མ་འདོད་དགོས་རེད། བྱང་ཆུབ་སེམས་སྐྱེ་ཐུབ་མ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་འདོད་དགོས་རེད། སྟོང་ཉིད་རྟོགས་རོགས་བྱེད་དགོས་མ་རེད། སྙིང་རྗེ་ཟེར་ཡ་དེ་རིན་ཐང་ཆེན་པོ་རེད་དེ། ང་ཚོ་སྙིང་རྗེ་སྐྱེ་ཐུབ་ཀྱི་མ་རེད། འདོད་པ་ཡོད་ནའི་ཕན་མ་རེད་དེ། ག་རེ་ཟེར་ན་སྙིང་རྗེ་སྐྱེ་བ་ལ་ཡ་བསོད་ནམས་དགོས་རེད། ཁོ་ལ་ཡ་བག་ཆགས་དགོས་རེད། སྙིང་རྗེ། ཉོན་མོངས་པ་དེ་ཚོ་བློ་སྡུག་པ་དེ་ཚོ་ང་ཚོ་ལ་འདོད་དགོས་ཡོད་མ་རེད། ཁྱེད་རང་འདོད་དགོས་མ་གཏོགས་ང་ཚོ་གཅིག་པ་རེད་དེ། དེ་བཀག་ཐུབ་ཀྱི་མ་རེད། ཁོ་ཉོན་མོངས་ཀྱི་བག་ཆགས་ཟེར་མཁན་དེ། དཔེ་ཁྱོད་ནི་ཡར་སྦང་མ་ར་སོང་ཆུ་དེ་ཆུ་དེ་ཡོད་རེད་བ། རེད་དེ། དེ་ནང་ལ་ཡག་ཤོས་གཅིག་ག་རེ་རེད་ཟེར་ན། ང་རང་ཚོ་ཨ་འོ་ད་ང་ལ་ཉོན་མོངས་པ་མང་པོ་འདུག་བློ་སྡུག་ཅག་འདུག་སྡིག་པ་བྱེད་ཀྱི་འདུག་ང་སྡུག་ཅག་རེད་འདུག་བསམ་པ་དེ་ངོས་འཛིན་བྱེད་པ་དེ་འདིར་ཆགས་ཡོད་རེད། དེ་ཆོས་བྱེད་ཤེས་ཡ་དེ་ཆོས་ཀྱི་ཁོར་ཡུག་ནས་ཡོད་ཡ་གི་བཀའ་དྲིན་རེད་དེ། གལ་སྲིད་ཁྱེད་རང་ཆོས་མེད་ས་གི་ལུང་པ་ཅིག་སྐྱེས་སྡོད་ན་ཁྱེད་རང་འདི་ཚོ་རྩ་བ་ནས་སྡུག་ཅག་མཐོང་གི་མ་རེད་ལ། སྡུག་ཅག་བྱེད་ཡ་གང་ག་དང་དུ་བླངས་འགྲོ་གི་རེད། མི་ཁོ་ལ་སྐྱོན་བརྗོད་ཅིག་བྱེད་ག་རག་སོང་ང་ལ་ཁོང་ཁྲོ་ཅིག་ལངས་ག་དཔེ་ཡག་པོ་བརྩི་བཞག་ག་རེད་བ། ང་ཚོ་ཅི་ཡིན་ཁོང་ཁྲོ་དེ་རང་དབང་མེད་པར་ཤོར་འགྲོ་གི་རེད་དེ། ཁོང་ཁྲོ་ལངས་ཚར་དེ་འགྲིག་མ་སོང་། ག་ཁོང་ཁྲོ་དེ་ལངས་མ་དེ་དཔེ་བསགས་སོང་བསམ་ཡ་ཅིག་འདུག་འོ་དེ་ཏོག་ཙམ་ཕྱིར་འཐེན་རྒྱག་དགོས་རེད་ད། ཉོན་མོངས་ཀྱི་ཕྱོགས་ལ་འགྲོ་དགོས་མ་རེད། ཏོག་ཙམ་ཕྱིར་འཐེན་རྒྱག་དགོས་རེད། དེ་དགེ་རྩ་རེད། སོ་སོ་གི་མེད་འཇོག་དེ་ཧ་གོ་བ་དེ་ཡག་པོ་རེད། ད་དེ་ངོས་བཟུང་དགོས་རེད། ད་ང་ཚོ་དཔེ་ཆ་ནང་ལ་དེ་གསུངས་འདུག་ར། ད་དེ་ཉོན་མོངས་84000་བཤད་བསྡད་པ་དེ་གང་ག་སྡུག་བསྔལ་ཆེ་ཤོས་དེ་རེད། དཔེ་ཆ་ནང་གི་ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར་ཡི་འདུག་བ། སྡུག་བསྔལ་ནང་གི་སྡུག་བསྔལ་ཆེ་ཤོས་དེ་རེད། ཉོན་མོངས་པ་མི་འདོད་བཞིན་དུ་ཉོན་མོངས་ཀྱི་དབང་དུ་འགྲོ་བསྡད་པ་ཆེ། དགེ་བ་འདོད་བཞིན་དུ་དགེ་བའི་ཕྱོགས་ལ་འགྲོ་མ་ཐུབ་ཡ་ཆེ། དེ་ལས་སྡུག་བསྔལ་ཟེར་དེ་རེད་ད། ཁྱབ་པ་འདུ་བྱེད་སྡུག་བསྔལ་ཟེར། ད་དེ་ལས་སྡུག་བསྔལ་ཡག་པོ་མཐོང་སོང་ན། ཨ་ནི་གཞི་ནས་ཁྱོད་རང་ད་དཔེ་ཅིག་ཀླད་ཡོད་རེད་ད། ཨ་ཙི་ང་ད་ཐོག་མ་མེད་པ་ནས་ལས་དང་ཉོན་མོངས་དང་སྒྲིབ་པ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཉོན་མོངས་པ་དེ་དཔེ་ལྟོས་བཀག་ཐུབ་ཀྱི་མི་འདུག་སྐྱེས་བསྡད་ཀྱི་འདུག་དགེ་བ་ནི་ཁྱོན་ནས་སྒྲུབ་ཐུབ་ཀྱི་མི་འདུག་བསམ་པ། ད་དེ་ནས་གཞི་ནས་བསམ་བློ་གསར་པ་ཅིག་སླེབས་ཐུབ་ཀྱི་རེད་ད། ཨ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་གསོལ་བ་བཏབ། དེ་སྡུག་བསྔལ་ཡིན་པ་ངོས་བཟུང་། དེ་ལས་ཐར་འདོད་ཀྱི་བློ་སྐྱེ། ཨ་ནི་གཞི་ནས་དེ་མི་ཡོང་བ་གི་ཆེད་དུ་ནི་ཆོས་བྱེད་ཡ་ཁ་འདོན་འདོན་ཡ། གཞན་དག་གས་མ་བཅུག་ན་ཡང་སོ་སོ་ད་ལྟ་ཉོན་མོངས་པ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་དེ་མ་མེད་པ་རེ་རོགས་བྱས་ན་ཡོང་བ་ཤོག་བསམ་ནས་ཀུན་སློང་སྨོན་ལམ་ཅིག་བརྒྱབ་སྟེ་འདོན་བསྡད་པ་ཡིན་ན་ཉོན་མོངས་ཀྱི་གཉེན་པོ་འགྲོ་ཡ་རེད་དེ། དེ་འདྲ་མ་བྱས་པ་བྱས་སོ་སོ་ཉོན་མོངས་པ་ལ་ཁ་གཏད་མ་བྱས་པ་བྱས་ད་ང་སྐྱིད་པོ་ཡོང་ན་བྱས་ཚོང་ཡག་པོ་ཕོག་ན། ཨ་ནི་ཁེ་བཟང་ཡག་པོ་རག་ན་བསམ་ཨ་ནི་གཅིག་འདོད་བསྡད་པ་ཡིན་ན་ཆོས་རེད་ཡོད་མ་རེད། ད་ལྟ་ཁྱེད་རང་གིས་ད་ལྟ་བསམ་ཡ་དེ་ཆོས་རེད་ཡོད་རེད་ད། ང་འགྲིག་བསོད་ནམས་མེད་པ་ཡིན་ན་འདྲ་ག་རེ་ཡིན་ན་འདྲ་ཉོན་མོངས་དེ་ཞེ་པོ་ཅིག་འདུག་བསམ་པ་སྡུག་ཅག་དེ་རང་དབང་མེད་པ་སླེབས་ཡོང་གི་འདུག་ཡག་པོ་མི་འདུག་བསམ་པ་དེ་ཆོས་རེད། ཉོན་མོངས་ངོས་བཟུང་དགོས་རེད། སྡུག་བསྔལ་ར་འཕྲོད་འཕྲོད་བྱེད་དགོས་རེད་ད། ད་སྨོན་ལམ་བརྒྱབ་ན་ནི་ཆོས་དངོས་གནས་དེ་ཆགས་འགྲོ་དགོས་རེད་ད། གཞན་ང་ཚོ་གཅིག་འདོད་གཅིག་བྱས་བསྡད་པ་གང་ག་སོ་ཊ་བཙོང་ག་འགྲོ་ད་སོ་ཊ་ཡག་པོ་ཅིག་རག་ནས་ཁེ་ཡག་པོ་ཅིག་རག་ནས་བསམ་ནས་ནི་ཆོས་དེ་ཆོས་རེད་མ་རེད་ད། ཇི་ལྟར་ཁོ་དད་པ་ཅིག་ཡོད་རེད། འོ་ཙི་དགེ་བ་ཅིག་ཕྱོགས་འགྲོ་གི་རེད་མ་གཏོགས་ཆོས་ནང་དེ་རེད་མ་རེད་པ། ཚེ་འདི་གི་སོ་སོ་རྒྱུ་དཔལ་འབྱོར་གྱི་དེ་ནི་ཆོས་ཆགས་འགྲོ་རེད་པ། དེ་འདྲ་རེད། ད་ལྟ་སོ་སོའི་རྒྱུད་ཀྱི་ཉོན་མོངས་པ་དེ་ངོས་བཟུང་། དེ་སྡུག་ཅག་ཡིན་པ་དེ་ངོས་བཟུང་ན། དེ་དཀའ་ངལ་ཡིན་པ་དེ་ངོས་བཟུང་དགོས་རེད། དཔེ་ཆ་ནང་ལ་སྡུག་བསྔལ་ཆེ་ཤོས་དེ་བརྩི་ཡོད་རེད། ད་སེམས་ཅན་ང་འདྲ་པོ་མི་ གཞན་དག་དེ་ཚོ་ཡང་དེ་འདྲའི་ཉོན་མོངས་ཀྱི་གཞན་དབང་རེད་བ་བསམ་ནས་སྙིང་རྗེ་སྐྱེ་ཡ་ཡོད་རེད། ད་དེ་ང་ཚོ་སྡུག་བསྔལ་མྱོང་། ཨ་ནི་ངན་སོང་ལ་ཁོ་དེ་འདྲ་བྱས་ཤག་བསམ་པ་དེ། ཅི་ད་ངས་སྒྲུང་ཅིག་བཤད་དགོས་ཁྱེད་རང་། སྔས་མ་སྒོམ་རྒྱག་མཁན་གྱི་བླ་མ་ཅིག་ཡོད་རེད། ཨ་ནི་ཁོ་དཔེ་ཆ་མ་ལྟ་དུས་ཆོས་མ་བྱས་པ་དང་སྒོམ་མ་བྱས་པའི་སྔོན་ལ་ཡང་ནི་སོ་སོ་ཆོས་དགེ་བ་ཡང་ཡོད་ཤག་ཤག་འདྲ་ཅིག་སྡིག་པ་ཡང་ཅི་བྱས་མེད་བསམ། མི་བསད་རྟ་འདྲེ་རྐུ་མ་རྒྱག་ཅི་བྱས་མེད་དུས་སྡིག་པ་བྱས་མེད་དྲན་དེར་བ། དགའ་བྱེད་ཅིག་ཡིན་དྲན་གི་རེད། ཨ་ནི་ཁོ་དེ་འདྲའི་ཡང་ཆོས་ཉམས་ལེན་བྱེད་མཁན་ཡིན་ན། ཨ་ནི་དཔེ་ཆ་སྦྱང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 ་ཨ་ནི་ཉོན་མོངས་པ་དེ་ཚོ་ངོས་བཟུང་། ཨ་ནི་ཁོས་སྒོམ་རྒྱབ་དུས་སྒང་ལ་ཁོ་ཉོན་མོངས་པ་མང་རུ་འགྲོ། ཤུགས་ཆེ་རུ་འགྲོ། དེ་འདྲ་གི་སྣང་བ་ཅིག་སླེབས་པ་རེད། ཨ་ནི་ཁོ་བླ་མ་རྩ་ཡར་བཅར་གར་ཕྱིན་པ་རེད། ད་ང་དེ་དུས་ཆོས་བྱས་དཔེ་ཆ་སྦྱང་སྒོམ་རྒྱབ་པ་ཡིན། ད་ང་སྡུག་རུ་འགྲོ་བསྡད་ཀྱི་འདུག་ཟེར། བླ་མ་རིན་པོ་ཆེ་ག་རེ་ཞུ་དགོས་ག་རེ་བྱེད་དགོས་རེད་ཟེར་རེད། ཨ་ནི་བླ་མའི་ཐུགས་མཉེས་པོ་ཞེ་པོ་བྱུང་བ་རེད། ཨ་ལས་ཁྱེད་རང་ད་དཔེ་སྒོམ་རྒྱབ་ནས་རྟོགས་པ་ཅིག་ཁྱད་པར་ཅན་ཅིག་འཁྲུངས་ཤག་སྒོམ་གྱི་རྟོགས་པ་དང་པོ་དེ་སྐྱེས་པ་རེད། ག་རེ་རེད་ཟེར་ན་སྒོམ་གྱི་རྟོགས་པ་དང་པོ་དེ་གས་ཉོན་མོངས་རྣམ་རྟོག་ངོས་བཟུང་བའི་ཉམས་ཟེར་དེ་ལ། ད་ཁྱེད་རང་རྟོགས་པ་རྒྱུད་ལ་ག་རེ་འཁྲུངས་ཟེར་ན་རྣམ་རྟོག་ངོས་བཟུང་ཐུབ་ཡ་ཆགས་པ་རེད། དེ་རྟོགས་པ་ཅིག་རེད། ཆོས་ཆེན་པོ་རེད། མ་གཏོགས་ཉོན་མོངས་མང་རུ་འགྲོ་ཡ་མ་རེད། སྔོན་མ་ནས་ཡོད་ཡོད་པ་རེད། ཡིན་ནའི་སོ་སོ་དེ་ངོས་བཟུང་ཐུབ་པ་ཆགས་པ་རེད། དེ་ངོས་བཟུང་ཐུབ་དུས་ཆོས་པ་འདྲ་མ་སོང་ཚེ་གཅིག་ལས་འགྲོ་གོ། དེ་ཡག་པོ་རེད། ཁྱོད་རང་སྒོམ་གྱི་རྟོགས་པ་སྐྱེས་པ་རེད། ད་རྣམ་རྟོག་ངོས་བཟུང་བའི་ཉམས་སླེབས་པ་རེད་གསུངས་རེད། ཨ་ནི་གང་ཚང་གཅིག་ལ་ཆོས་ཉམས་ལེན་བྱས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 ་ཨ་ནི་རྣམ་རྟོག་ངལ་གསོ་བའི་ཉམས་ཟེར་ཡ་ཅིག་ཡོད་རེད་ཡ། ད་ད་གིན་མང་རུ་འགྲོ་བསྡད་པ་དེ་ད་གཉེན་པོ་བསྟེན་གཉེན་པོ་བསྟེན་གཉེན་པོ་བསྟེན་ཨ་ནི་ཉམས་རྟོགས་ཏོག་ཙམ་མར་མགོ་བཅག་འགྲོ་ཡ་གི། རྣམ་རྟོག་ངལ་གསོ་བའི་ཉམས་ཟེར། དེ་ནས་རྣམ་རྟོག་ཐང་ཆད་པའི་ཉམས་ཟེར་གི་ཅིག་རེད། གང་ཚང་གཅིག་ལ་སྒོམ་ཡག་པོ་ཆགས། ཆོས་ཡག་པོ་ཆགས། ད་ཉོན་མོངས་པ་ད་གིན་ཟེར་ཚང་མ་དེ་ཆུང་ཆུང་ཆགས་རེད། དེ་ལས་རྣམ་རྟོག་ཐང་ཆད་པ་ཟེར། དང་པོ་རྣམ་རྟོག་ངོས་བཟུང་བ། རྣམ་རྟོག་ངལ་གསོ་བ། རྣམ་རྟོག་ཐང་ཆད་པ་ཟེར། དང་པོ་སྒོམ་རྒྱབ་ཆོས་བྱེད་དུས་སོ་སོ་རྒྱུད་ལ་ཉོན་མོངས་པ་དེ་མང་རུ་འགྲོ་ཡ་དེ་སྡུག་ཅག་ཡིན་པ་འདྲ་ཅིག་ཚོར་ཡོང་གི་རེད། དེ་ཡག་པོ་རེད་གསུངས་ཡོད་རེད། ངོས་བཟུང་ཐུབ་དགོས་ཡོད་རེད། ཁྱེད་རང་ཆོས་ཀྱི་བསམ་བློ་ཡོད་པའི་བཀའ་དྲིན་རེད་མ་གཏོགས་ཆོས་མེད་མཁན་གྱི་མི་ཅིག་ཡིན་ན་ག་གེ་དྲན་གི་མ་རེད། ཁོང་ཁྲོ་ལངས་ན་ཡང་ཁོང་ཁྲོ་དང་དུ་ལངས་གི་རེད། ཁོང་ཁྲོ་ང་ཁོང་ཁྲོ་ལངས་ཐུབ་སོང་དྲན་ནི། ཁོ་ངའི་ཚིག་པ་ཁོང་ཁྲོ་ལངས་སོང་ད། ཨང་ཚིག་ཕར་ཡང་བསྐྱར་ལྡང་དེ་གི་རེད་བ། ཁོ་དེ་བྱེད་དུས་ཉོན་མོངས་ཀྱི་གཞན་དབང་ལ་འགྲོ་ས་དེ་རེད། དེ་བྱེད་དུས་དེ་སྐད་སྐྱོ་བ་མ་རེད། སོ་སོ་གི་རྒྱུད་ལ་ཉོན་མོངས་པ་ཡོད་པ་དང་བློ་དགེ་བ་རླབས་ཆེན་པོ་མེད་པ་དང་མི་བློ་སྡུག་ཅག་ཡིན་པ་དག་ག་ཚོད་ངོས་བཟུང་ཐུབ་ན་ཡག་ཡོད་རེད་གསུངས་རེད། དྲི་བ་ཡག་པོ་འདུག་ཨ། ལགས་སོ། དེ་ནི་ང་ཚོ་གཅིག་བྱས་ན་མཚམས་བཞག་ན་ཡང་འགྲིག་གི་རེད། ད་ང་ཚོ་དུས་ཚོད་ཏག་ཏག་ཅིག་སྒུག་དགོས་ཡ་མ་རེད། འགྲིག་ས་རེད་པས། དྲི་བ་མེད་ན་ང་ཚོ་མཚམས་བཞག་བཞག་ཡིན་ན། ཡ་མཚམས་བཞག་པ་ཡིན། འགྲིག་འདུག་ཨ། དྲི་བ་ཡོད་པས། གཅིག་ལབ་དང་ཤོད། ལགས། དྲི་བ་དང་པོ་དེ་དང་འབྲེལ་བ་ཡོད་པའི་ཞུ་ཆོག་ཅིག་ལ། དེ་ང་ཚོ་ནམ་རྒྱུན་དེ་གསུང་དགོས་རོགས་གི་ལ། དེ་མི་ལ་སྐྱོན་ལྟ་ཉན་གི་མ་རེད་གསུང་དགོས་རོགས་ད། སྐྱོན་ལྟ་ཡོད་མ་རེད་ཟེར། མི་གི་སྐྱོན་དཀྲུག་ཉན་གི་མ་རེད་གསུང་དགོས་རོགས་ལ། དེ་ནས་མི་ལ་སྐྱོན་བརྗོད་བྱེད་ཉན་གི་མ་རེད་ད། དེ་ང་ཚོ་ཡོངས་གྲགས་ཀྱི་གསུང་དགོས་རོགས། དེ་ཡིན་ན་ཡང་ཕྱོགས་གཅིག་ནས་སངས་རྒྱས་ཀྱིས་སྐྱོན་དང་ཡོན་ཏན་ཚང་མ་དབྱེ་བ་ཕྱེ་ནས་རེད་བ་ལ། ཆོས་ཉིད་དང་པོ་དེ་སངས་རྒྱས་ཁོ་རང་རེད་བ། སངས་རྒྱས་རང་གིས། སྤྱིར་བཏང་ང་ཚོ་མི་ལ་སྐྱོན་ལྟ་རྒྱུ་ཡོད་མ་རེད་ལབ་དགོས་རེད་བ། ཆོས་ཀྱིས་ལབ་དགོས་རེད་ལབ་དགོས་རེད། ཆོས་འདི་གསུང་དགོས་རེད་བ་ལ། ཡིན་ན་ཡང་སངས་རྒྱས་རང་གིས་སྐྱོན་འདི་རེད་ཡོན་ཏན་འདི་རེད་དེ་ནི་ཉོན་མོངས་པ་ཉོན་མོངས། ཡ་ཧ་གོ་སོང་། བྱ་བ་དེ་སེམས་རྒྱུད་ལ་ཡོད་ན་དེ་སྡུག་པ་རེད་གསུང་དགོས་རེད། རེད་རེད་རེད། དཔེ་ཡག་པོ་རེད། ང་ཚོ་ཡང་དེ་ཉོན་མོངས་རྒྱུད་ལ་ཡོད་མི་གི་སྤྱོད་པ་ངན་པ་དེ་ཚོ་ལ་སྐྱོན་བརྗོད་ན་ཡང་དེ་བརྗོད་རུང་གི་མ་རེད་ཟེར་ནས་གསུངས་ནས། དེ་རེད། ད་དེ་ཁྱོད་རང་དྲི་བ་དེ་ལ་ཡག་པོ་རེད། དེ་ལན་དེ་སངས་རྒྱས་ཡིག་བརྒྱ་པ་ནས་བརྒྱབ་བཞག་ཡོད་རེད། རེད་རེད་རེད། དཔེ་ཡག་པོ་འདུག་ད་ང་ཚོ་གི་ཁོའི་དྲི་བ་དེ་རེད་ད། ང་ཚོ་མི་ལ་སྐྱོན་ལྟ་ཡོད་མ་རེད་ཟེར་གི་རེད་བ། ད་མི་ལ་སྐྱོན་ལྟ་ཡོད་རེད། མི་ལ་ཡོན་ཏན་ལྟ་གི་རེད། ཡོན་ཏན་ལྟ་ནས་སོ་སོ་ལ་ཁེ་བཟང་ཡོད་རེད་མ་གཏོགས་སྐྱོན་ལྟ་ནས་སོ་སོ་ལ་གྱོང་རག་གི་རེད་ཟེར་བ། སྐྱོན་ལྟ་རྒྱུ་ཡོད་མ་རེད་གསུངས་བཞག་འདུག་ཁོའི་དྲི་བ་དེ་རེད། ཡིན་ན་ཡང་། ཉོན་མོངས་པ་ངོས་བཟུང་དགོས་རེད་ཟེར་དུས་དེ་སྐྱོན་རེད་བ་ས། ཉོན་མོངས་པ་ངོས་བཟུང་དགོས་རེད་བ། ད་ང་ཚོ། ང་གི་རྒྱུད་ལ་ཡིན་ན་འདྲ། ཁྱེད་རང་ཚོ་ལ་རྒྱུད་ལ་ཡིན་ན། ང་ཚོ་རྒྱུད་ལ་ཉོན་མོངས་པ་དང་སྡིག་པ་དང་སྒྲིབ་པ་དང་ཞེ་པོ་ཅིག་ཡོད་རེད། དེ་གང་ག་ངོས་བཟུང་དགོས་ཀྱི་འདུག་བ། དེ་སྐྱོན་ངོས་བཟུང་དེ་མ་རེད་པས། སྐྱོན་ལྟ་དེ་མ་རེད་པས་ལབ་དགོས་རེད། ང་ཚོས་གཞན་ལ་སྐྱོན་ལྟ་རྒྱུ་ཡོད་མ་རེད་ཟེར་གི་འདུག་དེ་ནང་གི་འདུག་ས། ནང་གི་འདྲ་པོ་རེད་དེ། རེད་བ། ད་དེ་ལ་ལན་ག་རེ་བསྐྱོན་ཡོད་རེད་ཟེར་ན། སློབ་དཔོན་འཕགས་པ་ལྷ་གིས་བཞི་བརྒྱ་པ་ནས་ལ། ཐུབ་པས་ཉོན་མོངས་དགྲ་གཟིགས་ཤིང་ཟེར། ཉོན་མོངས་དང་འདྲེས་གང་ཟག་མེད་ཟེར་གི་རེད། ལན་དེ་བསྐྱོན་ཡོད་རེད། ཉོན་མོངས་ལ་སྐྱོན་ལྟ་གི་རེད། ཉོན་མོངས་ལ་ངེས་པར་དུ་སྐྱོན་ལྟ། ཉོན་མོངས་དང་འདྲེས་པའི་གང་ཟག་ལ་སྐྱོན་ལྟ་རྒྱུ་ཡོད་མ་རེད་ཟེར། དཔེར་ན་ངས་ཁྱེད་རང་ཚོ་གི་རྒྱུད་ལ་ཁོང་ཁྲོ་འདོད་ཆགས་ཞེ་སྡང་ཡོད་ན་ངས་ལྟ་དགོས་རེད། དེ་མཐོང་གི་རེད། ལྟ་གི་རེད། དེ་ངོས་བཟུང་གི་རེད། དེ་ཁྱེད་རང་རྒྱུད་ཀྱི་ཉོན་མོངས་ངོས་བཟུང་བ་ལ་ཁྱེད་རང་ལ་སྐྱོན་ལྟ་ཟེར་ཡ་ཡོད་མ་རེད། ང་རང་ཚོ་གི་ནམ་རྒྱུན་སོ་སོ་སྐྱེ་བོ་ཐ་མལ་པ་ལ་ག་རེ་ཡོད་རེད་ཟེར་ན། ཉོན་མོངས་ལ་སྐྱོན་མ་ལྟ་བ་དེ་ཉོན་མོངས་དང་ལྡན་པའི་གང་ཟག་ལ་སྐྱོན་ལྟ་དེ་རེད། དགྲ་ལྟ་དེ་རེད། ཐུབ་པས་ཉོན་མོངས་དགྲ་གཟིགས་ཤིང་། ཉོན་མོངས་དང་འདྲེས་གང་ཟག་མེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་པ་ཐམས་ཅད་དགྲ་རང་གཟིགས་ཀྱི་རེད། དགྲ་རང་། ང་རང་ཚོ་རྒྱུད་ཀྱི་ཁོང་ཁྲོ་འདོད་ཆགས་ཞེ་སྡང་གཏི་མུག་འགྲན་སེམས་གང་ག་དཔེ་སྡུག་ཤོས་དགྲ་ནང་གི་དགྲ་རེད། སྡུག་ཅག་རེད། ལྟ་དགོས་རེད། རེད་དེ། ཉོན་མོངས་དང་འདྲེས་པའི་གང་ཟག་ལ་དགྲ་ལྟ་ཡོད་མ་རེད། ཉོན་མོངས་དང་འདྲེས་པའི་གང་ཟག་ལ་སྙིང་རྗེ་ལྟ། ཉོན་མོངས་ལ་དགྲ་ལྟ། དེ་ནས་སྙིང་རྗེ་བཏང་ཐུབ་དགོས་རེད། དེ་ནི་ཆོས་པ་དངོས་གནས་དེ་རེད། ང་ཚོ་འདི་སྙིང་རྗེ་བཏང་མ་ཐུབ་ནི་ལྷག་དེ་རེད། ངས་ཁྱེད་རང་ཁོང་ཁྲོ་ཚ་བོ་ཞིག་འདུག་ན། ངས་ཁྱོད་ལ་ཁོང་ཁྲོ་ལངས་ནས་ཨ་མི་དེ་ང་ཁོང་ཁྲོ་ཚ་བོ་འདུག་ལྟ་བསམ་ནས་ཁོ་ལ་སྐྱོན་དེ་ལྟ་རྒྱུ་ཡོད་མ་རེད། ཁྱེད་རང་རྒྱུད་ཀྱི་ཁོང་ཁྲོ་དེ་ཉིད་ད་ཁོང་ཁྲོ་རེད། ཉོན་མོངས་པ་དེ་འདྲ་སྡུག་ཅག་རེད། གང་ཟག་དེ་ཁོང་ཁྲོ་གི་གཞན་དབང་དུ་ཕྱིན་པ་ཡིན་ཙང་ངས་ཁྱོད་ལ་སྙིང་རྗེ་ལྟ་གི་རེད། ད་ཁོ་ཁོང་ཁྲོ་ཚ་བོ་ཞིག་འདུག་སྙིང་རྗེ། ད་ཁོ་ཁོང་ཁྲོ་ལངས་པ་ལ་བརྟེན་ནས་སྙིང་རྗེ། ཁོ་རང་ཁོ་རང་སེམས་ལ་དཀའ་ངལ་སྤྲད་དགོས་རེད། ཁོ་ཁོང་ཁྲོ་ཚ་བོ་བྱས་ནས་མི་གཞན་དག་ཁོ་ལ་ཡ་དགྲ་མང་པོ་ཆགས་དགོས་རེད། ད་མི་དེ་གང་དྲག་ཁོ་ད་ལྟའི་གནས་སྐབས་ན། ཨ་ནི། ཁོང་ཁྲོ་གི་གཞན་དབང་དུ་སོང་། མི་གང་ག་ལ་དགྲ་སོང་སྙིང་རྗེ་བསམ། ཁྱོད་ལ་སྙིང་རྗེ་སྒོམ་དགོས་རེད། ཁྱེད་རང་རྒྱུད་ཀྱི་ཁོང་ཁྲོ་དེ་ལ་དགྲ་ལྟ་དགོས་རེད། ངས་དཔེ་ཅིག་བཞག་གོ། སྨན་པ་མཁས་པ་ཅིག་ཡོད་རེད། ནད་པ་ཅིག་སླེབས་ཀྱི་རེད། ནད་པ་དེ་འབྱུང་པོ་གིས་ཟིན་ཟིན་ནས་གདོན་འདྲེ་ཞུགས་བསྡད་ཡོད་རེད་ཁོ་ལ། སྨན་པ་དེ་གིས་མར་ལྟ་དུས་ཁོ་ལ་ཁོང་ཁྲོ་ཅི་ནས་ལངས་གི་མ་རེད། སྙིང་རྗེ། ད་ཁོ་ལ་གདོན་ཞུགས་བཞག་འདུག་བསམ། གདོན་ཞུགས་མཁན་གྱི་ནད་པ་དེ་གིས་སྨན་པ་ལ་ག་ལབ་དགོས་རེད། སྐྱོན་བརྗོད་བྱེད་དགོས་རེད། ད་ཚུར་གདོང་པ་མགོ་ལ་ཐོ་ཤ་བཏབ་དགོས་རེད། ཚིག་སྡུག་ཅག་ལབ་དགོས་རེད། ག་རེ་བྱེད་ཀྱི་རེད། སྨན་པ་རླུང་ལངས་གི་མ་རེད། སྨན་པ་ག་རེ་བྱེད་རླུང་ལངས་དགོས་མ་རེད་དེ། སྨན་པ་དེ་གིས་ཁོ་ལ་སྙིང་རྗེ་བྱེད་ཀྱི་རེད། ཨ་ཙི་ད་ཁོ་གདོན་འདྲེ་ཞུགས་ཤག་དེ་ནས་མི་སུ་ལ་ཡིན་ན་ཁོ་གིས་ད་སྐྱོན་བརྗོད་བྱེད་ཀྱི་རེད་བ། ང་ཚོ་ཧ་གོ་གི་རེད་བ། དཔེར་ན་ང་སྨན་པ་མཁས་པ་ཅིག་ཡིན། ང་ཙམ་ནད་པ་ཅིག་ཁྲིད་འོང་རེད། ནད་པ་དེ་འབྱུང་པོ་གིས་ཟིན་བསྡད་ཡོད་རེད། འབྱུང་པོ་ཟིན་ཟིན་ན་གདོན་འདྲེ་ཞུགས་བསྡད་ཡོད་རེད། ཁོས་ང་གདོང་ལ་ཐོ་ཤ་བཏབ་ཀྱི་རེད་དེ། ང་རླུང་ལངས་གི་མ་རེད། སྨན་པ་དེ། ག་རེ་བྱས་ཟེར་ན་ཁོ་སེམས་ནང་ག་རེ་གདོན་འདྲེ་ཞུགས་བསྡད་ཡོད་རེད་བ། དེ་སྨན་པ་དེ་གིས་བྱས་ཙང་འབྱུང་པོས་ཟིན་པའི་གི་ནད་པ་ལ་སྨན་པ་ཁྲོ་མིན་ཟེར། སྨན་པ་ཁྲོ་གི་མ་རེད་གསུངས་རེད། དེ་སྨན་པ་དེ་གིས་ག་རེ་ལྟ་ཐུབ་ཟེར་ན། ནད་པ་དེ་དང་ནད་པ་རྒྱུད་ཀྱི་འབྱུང་པོ་གཉིས་དེ་ཁ་ཁ་ཕྱེ་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ཁོ་གི་ཁོང་ཁྲོ་ལངས་གི་མི་འདུག་བ། ཁོས་དབྱེ་བ་ཕྱེ་ཐུབ་ཡིན་ཙང་། སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་སེམས་ཅན་གྱི་རྒྱུད་ལ་ཉོན་མོངས་པ་དེ་དགྲ་གཟིགས། ཉོན་མོངས་དང་འདྲེས་པའི་གང་ཟག་ལ་སྙིང་རྗེ་སྐྱེ། ཉོན་མོངས་དང་གང་ཟག་ནི་དབྱེ་བ་ཕྱེ་འགྲོ་དགོས་རེད། ཡང་ང་རང་ཚོ་ནམ་རྒྱུན་གཅིག་ཡོད་རེད། ངས་དཔེ་གཅིག་བཞག་དགོས་ཁྱེད་རང་། མི་གཅིག་ཨ་རག་བཏུང་ནས་ར་བཟི་ཆགས་ར། ར་བཟི། མི་ར་བཟི་ཆགས་དུས་ཁྱེད་རང་ལ་ག་ཚོད་སྐྱོན་བརྗོད་བྱས་ན་ཁྱོད་ཁོ་ལ་རླུང་ཞེ་དྲག་ལངས་གི་མ་རེད་བ། རེད་བ། ཁོ་གིས་ཁྱོད་ལ་ག་ཚོད་ཁ་གཏད་བཅག་ནས་སྐྱོན་བརྗོད་བྱས་ནས་རླུང་ཞེ་དྲག་ལངས་གི་མ་རེད་བ། ཁོ་ར་བཟི་དེ་ཤག་བསམ་གི་རེད་བ། ཁོ་ར་བཟི་རེད་དྲན་གི་འདུག་བ། ར་བཟི་རེད་དྲན་དུས་ག་རེ་དབྱེ་བ་ཕྱེ་ཐུབ་ཡོད་རེད་ཁྱེད་རང་ཁོ་ལ། ར་བཟི་མཁན་གང་ཟག་དེ་དང་ཁོ་རྒྱུད་ཀྱི་སེམས་དེ་ར་རོ་ནས་ཤེས་པ་རང་བཞིན་མི་གནས་པ་ཆགས་འགྲོ་བའི་ཧ་གོ་དགོས་རེད། འདི་ཁྱོད་རླུང་ལངས་གི་མ་རེད་བ་ཡ། ཁོ་ར་བཟི་ནས་ང་ལབ་པ་རེད་མ་གཏོགས་ཟེར་ནས་ཁོ་ཁྱོད་ར་རླུང་མ་ལངས་ཡག་དེ་ཁོའི་རྒྱུད་ཀྱི་བློ་ནི་ར་བཟི་དེ་ངའི་བློ་དེ་ད་གང་ཟག་ནས་དེ་འཆི་བ་བྱེད་ཐུབ་ཀྱི་ཡོད་རེད། ར་འཕྲོད་སོང་ཨ། དེ་བྱས་ནས་ང་རང་ཚོ་ནམ་རྒྱུན་ག་རེ་བྱེད་ཀྱི་རེད་ཟེར་ན་མི་ལ་སྐྱོན་བཏགས་བཞག་པ་རེད། ཉོན་མོངས་ལ་སྐྱོན་བཏགས་མ་གཏོགས་ཀྱི་ཉོན་མོངས་དང་ལྡན་པའི་གང་ཟག་ལ་དགྲ་བཏགས་བཞག་པ་རེད། དེ་ནོར་བ་རེད། གང་ཟག་ལ་སྙིང་རྗེ་སྒོམ། གང་ཟག་རྒྱུད་ཀྱི་ཉོན་མོངས་པ་དེ་ལ་སྐྱོན་བཏགས་དགོས་རེད། ད་གིན་ང་ཚོ་དེ་རེད། ངས་ལན་ཆོག་དེ་རེད། ད་གང་ལྟར། སྐྱོན་བཏགས་ཟེར་ཡ་དེ་སྐྱོན་བཏགས་རྒྱུ་ཡོད་མ་རེད་ཟེར་ཡ་དེ་གང་ཟག་རེད། སྐྱོན་གྱི་བཏགས་ཀྱི་རེད་ཟེར་ཡ་དེ་གང་ཟག་གཅིག་གི་ཉོན་མོངས་རེད། ཉོན་མོངས་དང་གང་ཟག་ནི་དེ་དབྱེ་འབྱེད་བཏང་ཐུབ་ན་ནི་ག་གེ་སྐྱོན་ཡོད་མ་རེད། ངས་འདི་ལྟ་ཐུབ་ན་ཁྱེད་རང་ང་ལ་ག་ཚོད་བསྙད་བཀོ་ནས་ང་རླུང་ལངས་གི་མ་རེད། དེ་གཅིག་ཏུ་འདྲེས་ནས་བསམ་བཏང་ན་ང་ནི་རྒྱ་འདྲེ་ཤོར་རེད་ད། ངས་གི་ཉོན་མོངས་དང་ཁྱོད་རང་གཉིས་དབྱེ་བ་ཕྱེ་མ་ཐུབ་ན་ཁྱོད་ང་ལ་ག་ཚོད་སྐྱོན་བརྗོད་བྱས་ན་ང་རླུང་ལངས་འགྲོ་རེད་ན་ནི་བཟོད་སྒོམ་ཐུབ་མ་རེད། ང་ནི་རྒྱ་འདྲེ་ཤོར་འགྲོ་གི་འདུག་བ། ངས་གི་ངོས་ནས་ཁྱེད་རང་ལ་དབྱེ་བ་དེ་ཕྱེ་ཐུབ་ཡོད་ན། ཁྱོད་ལ་དངོས་གནས་ད་གིན་སྨྲས་པ་ལྟ་ཞིག་ཟེར་ཡི་ད་འོ་ད་དེ་ཁོང་ཁྲོ་ལངས་ཤག་ཁོ་ཁོང་ཁྲོ་གི་གཞན་དབང་གྱུར་ཤག་སྙིང་རྗེ་ངས་ཁོ་བཟོད་པ་སྒོམ་གི་ཡིན་ཨ་བསམ་ན། བཟོད་པ་སྒོམ་ཡག་གི་གོ་སྐབས་སྤྲད་སོང་ཐུགས་རྗེ་ཆེ་ཟེར་ན་ང་རླུང་ལངས་མ་སོང་། ཁྱོད་ཀྱི་ཁོང་ཁྲོ་དེ་སྡུག་ཅག་རེད། ཉོན་མོངས་པ་རེད་བ། དེ་སྤང་དགོས་རེད་བ། ང་ལ་སྐྱོན་བརྗོད་བྱེད་ཐུབ་མཁན་ཁོ་རེད་བ། ཁྱེད་རང་ཡང་ཕུང་ལ་ལྟ་མཁན་ཁོ་རེད་བ། ང་ནི་ཆོས་ཅིག་བྱ་རེད། ཁོང་ཁྲོ་དེ་སུ་ལ་སྟོན་ཐུབ་ཡོད་རེད། དེ་ལ་འགལ་འདུ་ཅི་ཡང་ཡོད་མ་རེད། ཐུབ་པས་ཉོན་མོངས་དགྲར་གསུངས་ཤིང་། ཉོན་མོངས་དང་འགྲིག་གང་ཟག་མིན་ཟེར་རེད། ང་ཚོ་ཆོས་བྱེད་ས་དེ་རེད། གང་ཟག་དེ་ཆོས་གཉིས་དེ་དབྱེ་འབྱེད་བཏང་ཐུབ། གང་ཟག་དེ་ཚོ་དེ་གཅིག་གི་ཉོན་མོངས་གཉིས་དེ་དབྱེ་འབྱེད་བཏང་ཐུབ་དགོས་རེད། དེ་ནས་དབྱེ་འབྱེད་བཏང་པ་ཡིན་ན། ཨ་ནི་ཁོ་ལ་སྙིང་རྗེ་སྒོམ་ཐུབ་ཀྱི་རེད། ཁོ་ལ་བཟོད་པ་སྒོམ་ཐུབ་ཀྱི་རེད། གང་ཟག་དེ་ལ་ག་གེ་ང་ནི་ག་རེ་ཟེར་རེད། འགལ་ཟླ་འདྲ་དུ་ཡོད་མ་རེད། ཁོའི་རྒྱུད་ཀྱི་ཉོན་མོངས་པ་དེ་ཉོན་མོངས་པ་རང་རེད། སྐྱོན་རང་བལྟ་དགོས་རེད་དེ། རང་རྒྱུད་སྐྱེས་ན་སྐྱོན་རེད། ཆོས་རྒྱུད་སྐྱེས་ན་སྐྱོན་རེད། ཁོང་ཁྲོ་ཟེར་མཁན་ནི་ང་ཚོ་ཚང་མ་རྒྱུད་ལ་སུའི་རྒྱུད་སླེབས་སོང་ན་སྐྱོན་རེད། དེ་སྐྱོན་བལྟ་དགོས་རེད། ཁོང་ཁྲོ་ལྡན་པའི་གང་ཟག་ལ་སྐྱོན་བལྟ་ཡོད་མ་རེད། དབྱེ་འབྱེད་བཏང་ཆོག་ཆོག་ཡོད་རེད་ཁྱེད་རང་། མི་དེ་ཁ་སང་ཁྱོད་རང་ནི་འཆམ་པོ་ཡོད་རེད། མི་དེ་གི་རང་བཞིན་ཁོང་ཁྲོ་མ་རེད་བ། མི་དེ་ང་ནི་འཆམ་པོ་ཡོད་རེད། ཡག་པོ་ཡོད་རེད་དེ། གློ་བུར་ཐོག་ཅོག་ཁོ་སླེབས་སོང་ན་ང་ལས་ཁོང་ཁྲོ་དེ་གི་བྱེད་དགོས་འདུག་བ། འོ་དེ་འདྲའི་གི་ནང་བཞིན་ཆོས་ཉམས་ལེན་བྱེད་ཟེར་དེ་དངོས་གནས་དེ་འདྲ་རེད། རང་གི་རྒྱུད་ཡིན་ན་གཞན་གྱི་རྒྱུད་ཡིན་ན། གང་ཟག་དང་ཉོན་མོངས་གཉིས་དེ་སོ་སོ་དབྱེ་བ་ཕྱེ། ཉོན་མོངས་ལ་སྐྱོན་བལྟ། གང་ཟག་ལ་ཡོན་ཏན་བལྟ་དགོས་རེད་ཟེར་བ་དེ་རེད། དེ་དེ་ལྟ་ལས་སླ་པོ་ཅིག་ལྟ་ཐུབ་ཀྱི་ཡོད་མ་རེད་བ། ད་དེ་བློ་སྦྱོང་དང་ཉམས་ལེན་དེ་དང་ཉམས་མྱོང་མང་པོ་ཞིག་དགོས་རེད་བ། དེ་བཞི་བརྒྱ་པ་གི་ཚིག་དེ་བློ་ལ་ཟིན་དང་། ཐུབ་པས་ཉོན་མོངས་དགྲར་གཟིགས་ཤིང་། ཐུབ་པས་ཉོན་མོངས་དགྲ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་པ་ལ་དགྲ་ཟེར་གྱི་རེད། དགྲ་ལྟ་གི་རེད་གསུངས་རེད། ཉོན་མོངས་དང་འདྲེས་གང་ཟག་མིན་ཟེར་དུས་ཉོན་མོངས་དང་འདྲེས་གང་ཟག་ལ་དགྲ་ལྟ་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉོན་མོངས་དང་འདྲེས་གང་ཟག་ལ་སྙིང་རྗེ་སྒོམ། སྙིང་རྗེ་གི་གཟིགས་དུ་ཡོད་རེད། བརྩེ་བ་ཆེན་པོས་གཟིགས་དུ་ཡོད་རེད། ཁོའི་རྒྱུད་ཀྱི་ཉོན་མོངས་ལ་དགྲ་གཟིགས། ཉོན་མོངས་དང་འདྲེས་གང་ཟག་ལ་དགྲ་མ་གཟིགས་པ་བྱས། གང་ཟག་དང་ཉོན་མོངས་གཉིས་དབྱེ་བ་ཕྱེ་དགོས་རེད་ཟེར་བ་དེ་རེད། བཞི་བརྒྱ་པའི་གི་ཚིག་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཤིང་། ཉོན་མོངས་དང་འདྲེས་གང་ཟག་མིན། འོ་ཚིག་དེ་ཞེ་དྲག་ཡག་པོ་ཡོད་རེད་ཨ། འོ་ཡ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པའི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག། གངས་རི་ར་ཡིས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག།